རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2025ཟླ་བ་3པའི་ཚེས་18རེས་གཟའ་མིག་དམར་གྱི་ཉིན་འདི་རེད། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་གཉིས་པའི་ཚོགས་ཐུན་གཉིས་པའི་སྟེང་། དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རོགས་དངུལ་གནས་སྐབས་མཚམས་འཇོག་བྱས་པ་ལ་བརྟེན་ནས། བཀའ་ཤག་གི་ངོས་ནས་གདོང་ལེན་ག་རེ་གནང་ཡོད་མིན་སྐོར་གྲོས་ཚོགས་ནང་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་བཀའ་ཤག་གི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ནས་ཞུས་པ་ཡིན་ན། བཀའ་ཤག་གིས་སྔོན་རྩིས་གཏན་འབེབས་བྱེད་ཡ་འདི་ད་ལོ་སྤྱི་ཟླ་དང་པོའི་གི་བདུན་ཕྲག་གསུམ་པའི་ནང་ལོགས་ལ་ཡ་འགོ་བཙུགས་བྱས། ང་ཚོ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་མཇུག་སྒྲིལ་ཟིན་པ་རེད། དེ་བྱེད་དུས་སྤྱི་ཟླ་དང་པོའི་ཚེས་20དེ་བ་20ལ་ཡ་སྲིད་འཛིན་གསར་པའི་གི་དམ་འབུལ་མ་ཕུལ་གྱི་གོང་ནས་2025-26གི་སྔོན་རྩིས་དེ་གཏན་འབེབས་ཟིན་པ་རེད། དེ་ནས་ད་སྤྱི་ཟླ་གཉིས་པའི་གི་ཚེས་14ནང་ཚུད་ལ་སྤྱི་འཐུས་རྒྱུན་ལས་ལ་ཕུལ་དགོས་ཡག་གི་གནས་སྟངས་ཅིག་འདུག་ཕྱིན་བྱུང་བ་རེད། ད་འདིའི་རྗེས་ལ་བཀའ་ཤག་མ་ཚོགས་ན་མ་གཏོགས་ཅིག་བཀའ་ཤག་མ་ཚོགས་ན་མ་གཏོགས་ཅིག་གི་གནད་དོན་འདིའི་སྒང་ལ་གོ་བསྡུར་ཞུས་ཡོད། འབྲེལ་ཡོད་སྲིད་སྐྱོང་རེད། འབྲེལ་ཡོད་དཔལ་འབྱོར་བཀའ་བློན་གྱི་འགན་ཡོད་པའི་སོང་ཙང་། ཨ་ནི་ཨ་རི་ལ་ཕར་འབྲེལ་བ་བྱེད་དགོས་ཡ། འདི་ལ་ཡ་ས་གནས་ལ་ཕྱོགས་བསྐྱོད་འགྲོ་བསྡད་ཡོད་རེད་དེ། ཉིན་རེ་ཉིན་རེ་ལ་གནས་ཚུལ་ག་རེ་ཐོན་གྱི་འདུག་ཨ་རི་གཞུང་གིས་ཐག་གཅོད་ག་རེ་བྱེད་ཀྱི་འདུག་ཁྲིམས་ཁང་ནང་ལོགས་ལ་གནས་ཚུལ་ག་རེ་འགྲོ་གི་འདུག་དེ་ཚོ་རོགས་དངུལ་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྟའི་ང་རང་ཚོར་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་ག་རེ་ཆགས་ཀྱི་འདུག་འབད་བརྩོན་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཁོང་ཚོར་ལམ་སྟོན་ག་རེ་ག་རེ་བྱེད་དགོས་ཀྱི་འདུག་ས་གནས་ལས་ཀ་བྱེད་མཁན་ལ། འདི་གས་འདི་ཉི་མ་གཅིག་འཐུས་ཤོར་མེད་པ། ཆ་ཚང་བ་ཅིག་བྱས་ཡོད་ཟེར་ནས་འདི་སྙན་སེང་ཞུ་ཡ་རེད། ད་དེ་ནས་བཀའ་ཤག་གི་ལམ་སྟོན་དང་། ཨ་ནི་ལྷག་པར་དུ་ད་ཕྱི་དྲིལ་ལས་ཁུངས་བརྒྱུད་ནས་མང་ང་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཚོ་བྱས་ནས་ཕ་གིའི་ས་གནས་རང་ལ་ཨ་ནི་ཨ་རིའི་དོན་གཅོད་དང་། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། དེ་ག་ནང་བཞིན་གྱི་བོད་ཀྱི་ཐེབས་རྩའི་གི་འགན་འཛིན་བོབ་ཨེན་ཀར་སོན། ཁོ་རང་ཚོ་ཚང་མ་ལོ་དུས་ཚོད་མི་འདྲ་མི་འདྲ་ལ་ཡ་ཁ་སྐབས་གཅིག་སོ་སོ་སོའི་ལས་ཀ་བྱེད་དགོས་ཡ། སྐབས་གཅིག་མཉམ་རུབ་བྱེད་དགོས་ཡ། སྐབས་གཅིག་གསུམ་ཀ་མཉམ་དུ་བྱེད་དགོས་ཡ། དེ་གས་དེ་འཐུས་ཤོར་མེད་པ་བྱས་བྱས། དུས་ད་ལྟ་ཡིན་ནའི་ང་ཚོ་རེ་བ་མ་བརླག་པ་བྱས་བྱས་མུ་མཐུད་ནས་འགྲོ་བསྡད་ཡོད་ཟེར་ནས་འདུག་ཕྱིན་ཞུ་ཡ་ཡིན། སྤྱི་ཟླ་དང་པོའི་ཚེས་20ཉིན་མོ་དེ། ཨ་རིའི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་དང་འཛིན་སྐྱོང་བཀོད་ཁྱབ་དེ་སླེབས་པ་རེད། དེ་སླེབས་པ་དང་། ཨ་ནི་ཨ་རིའི་དོན་གཅོད་ལ་ཁ་པར་བཏང་བྱས། ཨ་ནི་གནད་དོན་འདི་དང་བཀོད་ཁྱབ་འདི་དང་། ཨ་ནི་ང་ཚོའི་བོད་དོན་ད་ཐད་ཀར་འབྲེལ་བ་ག་རེ་ཆགས་ཀྱི་འདུག་དེ་ནས་ང་ཚོ་ལ་ཡ་ཤུགས་རྐྱེན་ག་རེ་ག་རེ་འཕྲད་ས་རེད། ད་ཞུ་དགོས་ས་སུ་སུ་འདུག་ག་འདྲ་ག་འདྲ་བྱེད་ཀྱི་ཡིན་པ། ཐབས་ལམ་འགྲོ་ག་འདྲས་འདུག་བྱས་ནས་ཕར་ཚུར་བཀའ་མོལ་ཞུ་བའི་སྐབས་དེ་ལ། ད་དེ་དུས་སྲིད་གཞུང་གསར་པ་སླེབས་ཚར་ཚར་རེད། ཕྱི་སྲིད་བློན་ཆེན་ཡང་བློན་ཆེན་གྱི་ནང་ལོགས་ནས་ཨ་ནི་གྲོས་ཚོགས་གོང་མའི་གི་གཏན་འབེབས་ག་ཚོད་ངོས་འཛིན་ཞུས་པ་འདི་དང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བློན་ཆེན་གྱིས་ཨ་རིའི་སྲིད་གཞུང་ལ་ཡ་མང་པོ་ཞེ་དྲག་ཡོད་མ་རེད། དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ཅིག་གསལ་ཆ་གང་ཡང་མི་འདུག་ད་སུ་ལ་ཞུ་གར་འགྲོ་དགོས་རེད། ག་འདྲས་བྱེད་དགོས་རེད། དེ་ཚོ་ད་དེ་ནས་མར་རྣམ་པ་ཚོ་ཨ་རིའི་གི་གནས་ཚུལ་འདི་གའི་དེ་ཆ་ཚང་ཅིག་གཟིགས་ཡོད་ན། དུས་ད་ལྟ་བར་དུ་མི་མང་པོ་ཅིག་མགོ་རྨོངས་ནས་བསྡད་ཡོད་རེད། ཨ་རིའི་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་གཉིས་བསྡད་བཞུགས་ཡོད་རེད། ཆ་ཚང་ཅིག་མཁྱེན་གྱི་ཡོད་རེད། ཨ་ནི་ཐུགས་སྣང་གནང་མཁན་ཚོ་ཡིན་པ་ཡིན་ན། དེང་སང་ང་ཚོ་རྒྱ་གར་ནང་ལོགས་ལ་ད་རྒྱལ་སྤྱིའི་གནས་ཚུལ་མང་པོ་ལྟ་ཡ་ཡོད་བསྡད་པ་རེད་མ་གཏོགས། ཅིག་གིས་སྔན་མ་ནང་བཞིན་བྱས་ནས་ལྟ་ཡ་མེད་བསྡད་པ་དེ་མ་རེད། དེ་ཡིན་དུས་ཙམ་པ་ལ་ཉིན་རེ་ཉིན་རེ་ལ་གནས་ཚུལ་གསར་པ་རེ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 ་ཐོན་ཡོང་ཡག་གི་གནས་སྟངས་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་ཟླ་དང་པོའི་ཚེས་21ཉིན་མོ་དེ་ཨ་ནི་ཨ་རིའི་དོན་གཅོད་ཀྱི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་མི་དེ་གའི་དང་དེ་གའི་དེ་ལ་ཡ་ཐུག་པ་ཕྱིན་བཞག་དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་funding freeze ལབ་ད་རོགས་དངུལ་གྲངས་ཚང་བཏང་བཞག་པ་དེ་ཚོ་སླར་གསོ་ཡོང་ཡ་དང་། དེ་ཚོའི་ཐོག་ལ་ཡ་ད་ཐབས་ཤེས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཁོ་རང་ཚོ་ལ་རེ་སྐུལ་ཞུ་ཡ་དང་། ཨ་ནི་ལམ་སྟོན་ཞུ་ཡ་དེ་ཚོ་ཞུས་བཞག་ཡིན་ནའི་སུ་གཅིག་གིས་ད་ལྟའི་དུས་ཚོད་འདི་ལ་ལམ་སྟོན་གསལ་པོ་ཅིག་གནང་ཐུབ་མཁན་མི་འདུག་ཡང་བཀུར་འོས་སྤྱི་འཐུས་ནང་ལོགས་ལ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། འོ་དེ་འདྲ་ཞིག་བྱས་པ་ཡིན་ན་ལམ་ཁ་དེ་འདྲ་ཞིག་འདུག་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ནི། ང་ཚོ་སྒྲིག་འཛུགས་ཀྱི་འཛིན་སྐྱོང་ངོས་ནས་དང་ལེན་ཞུ་ཆོག་གི་རེད། དེ་མ་གཏོགས་ཅིག་གིས་དེ་འདྲའི་གནས་སྟངས་ཅིག་གི་འོག་ནས་ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ལས་བྱེད་ཚོ་ཐུག་བཞག་ཕྱི་ཟླ་དང་པོའི་ཚེས་22ཉིན་མོ་དེ་ཨ་ནི་གྲོས་ཚོགས་འོག་མའི་གི་འཐུས་མི་ཞི་ཡུ་ཝང་ཟེར་མཁན་གྱི་ལས་བྱེད། ག་ས་ཞི་ཡུ་ཝང་ཟེར་མཁན་དེ་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་China Select Committee ཟེར་ཡ་ཅིག་ཡོད་རེད། རྒྱ་ནག་རང་གི་སྒང་ལ་ཆེད་དུ་མངགས་ནས་བཙུགས་བཞག་པའི་གི་ཨ་ནི་ཚོགས་པ་ཅིག་རེད། དེའི་གི་ཚོགས་གཙོ་Representative Molina ཁོ་རང་གི་སྒེར་དྲུང་དང་ཐུག་བྱས། ཨ་ནི་ད་ལྟ་དེ་ཚོའི་སྐོར་ལ་ ཡང་བསྐྱར་ཞུ་དགོས་ཡ་ཞུས་ཤག་ཕྱི་ཟླ་དང་པོའི་ཚེས་23་ཉིན་མོ་དེ་ལ་ཨ་ནི་ICT་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་དོན་གཅོད་ལས་བྱེད་ཚང་མ་ལོ་མཉམ་དུ་འཛོམས་བྱས། ད་འདིའི་སྐོར་དེ་བསྐྱར་གསོ་ཡོང་ཡ་ལ་ག་འདྲ་བྱེད་དགོས་ཀྱི་འདུག་ཐབས་ཇུས་སྒྲིག་ཡ་དང་ICT་འགན་ག་རེ་འཁྱེར་དགོས་ཀྱི་རེད། དོན་གཅོད་ལས་ཁུངས་འགན་ག་རེ་འཁྱེར་དགོས་ཀྱི་རེད། ཐུན་མོང་གི་ག་རེ་གནང་དགོས་ཀྱི་རེད། དེ་ཚོ་སྐོར་ལ་ཡ་གོ་བསྡུར་ཞུས་པ་རེད། ཕྱི་ཟླ་དང་པོའི་ཚེས་27་ཉིན་མོ་དེ་སྲིད་སྐྱོང་བྱས། བོད་ཀྱི་ཐེབས་རྩ་བྱས། དཔལ་འབྱོར་དྲུང་ཆེ་དང་ཨ་རིའི་དོན་གཅོད་ང་ཚོ་བཞི་ཁ་པར་གྱི་ཐོག་ནས་ཨ་ནི་གནས་སྟངས་ག་རེ་ཆགས་ཡོད་མེད། ད་ག་རེ་བྱེད་དགོས་ཀྱི་ཡོད་མེད། དཔལ་འབྱོར་ལས་ཁུངས་ནས་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་ཚོ་ལྔ་ཡོད་རེད། ད་ལྟ་དེ་ངས་ཞུ་ཡ་ལྷག་བསྡད་པ་ཕྱི་ནང་ལོགས་ལ་ང་ཚོ་བྱང་ཤར་མ་འགྲོ་སྔོན་ནས་བཀའ་ཤག་ནང་ལོགས་ལ་གོ་བསྡུར་བྱུང་བ་རེད། གོ་བསྡུར་བྱུང་ནས་དཔལ་འབྱོར་ལས་ཁུངས་ལ་གལ་སྲིད་ང་ཚོ་སྡུག་ས་སྡུག་ས་ནས་རོགས་དངུལ་ཚང་མ་ཆད་པ་ཡིན་ན་ང་ཚོ་ལ་ཆད་པ་ག་ཚོད་བཟོ་ས་རེད། འདི་ད་ལྟ་ནས་ཞིབ་འཇུག་བྱས་ཤོག་མ་འོངས་པ་གནས་སྟངས་དེ་ཅིག་སླེབས་པའི་སྐབས་ལ་ཡ་ང་ཚོ་ལྟ་ཆོག་ཆོག་ཡོད་པ་ཅིག་བཟོ་རོགས་བྱེད་ཟེར་ནས་དཔལ་འབྱོར་ལས་ཁུངས་འདི་སྒང་ལ་ཡ་ལས་ཀ་བྱས་པ་རེད། ཕྱི་ཟླ་དང་པོའི་ཚེས་27་ལ་འདི་ཚོགས་ཚར་བའི་རྗེས་ལ་དེའི་རྗེས་ལ་ཡང་བསྐྱར་ICT་དང་མཉམ་དུ་ཡང་དོན་གཅོད་དང་ཁོང་ཚོ་ཚོགས་འདུ་ཚོགས་བྱས། ཨ་ནི་གྲོས་ཚོགས་འཐུས་མི་ཚོ་ལ་ད་ལྷག་པར་དུ་སྤྱི་མཐུན་ཚོགས་པའི་གི་འཐུས་མི་ཚོ་ལ་ཡང་ཞུས་ན་མ་གཏོགས་ཅིག་གི་ད་མང་གཙོ་ཚོགས་པའི་གི་ཞེ་དྲག་ཞུས་བསྡད་པ་ཡིན་ན་ཡང་དེ་གི་ཕན་གི་ཡོད་གནོད་གི་ཡོད་ཤེས་ཀྱི་མེད་པའི་སོང་ཙང་མང་གཙོ་ཚོགས་པའི་འཐུས་མི་ཁོ་རང་ཚོ་གི་ཚུར་སློབ་སྟོན་བྱེད་ཡ་དེ་ལ་ད་རིང་སྤྱི་མཐུན་ཚོགས་པའི་འཐུས་མི་ཚོ་བརྒྱུད་ནས་ཞུས་ན་ཡག་ག་ཡོད་རེད་བྱས་བྱས། ང་ཚོ་སྤྱི་མཐུན་ཚོགས་པའི་ཚོགས་མི་ངོ་ཤེས་པ་ཚང་མ་ལོག་ལ་ཡ་བཅར་བྱས་དེ་ཚོའི་སྐོར་ལ་ཞུ་དགོས་ཡ་དེ་ག་དེ་ཞུ་ཡ་གི་ཐབས་ཇུས་འགྲོ་བ་དེ་འདུག་བཞིན་འགྲིག་ལས་འགན་བགོ་བཤའ་བརྒྱབ་ཚུལ་རིང་ཕྱི་ཟླ་དང་པོའི་ཚེས་28་ཉིན་མོ་དེ་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་སྔས་མ་ད་ལྟ་ང་ཚོ་དམིགས་བསལ་འབྲེལ་མཐུད་པ་ཟུར་པ་ཨ་ཛི་ར་ཛེ་ཡ་མཆོག་གི་སློབ་སྟོན་པ་ར་ཡན་ཧྥོ་རེ་སི་ཊར་ཞུ་མཁན་ཅིག་ཡོད་རེད། ཧྥོ་རེ་སི་ར་ཡན་ཧྥི་རོ་སི་ཞུ་མཁན་ཅིག་ཡོད་རེད། ཁོ་རང་དང་ཁོ་རང་བར་སྐབས་གཅིག་ལ་གྲོས་ཚོགས་ལ་ཕར་ལས་ཀ་བྱེད་ག་ཕྱིན་པ་རེད། ཕྱི་སྲིད་ལས་ཁུངས་ནས། ད་ད་ལྟ་ཕྱི་སྲིད་ལས་ཁུངས་ཚུར་ལོག་བསྡད་ཡོད་རེད། ད་ཁོ་རང་ང་ཚོ་འབྲེལ་བ་བྱེད་ས་གཙོ་བོ་འགྲོ་ཕྱི་སྲིད་ལས་ཁུངས་ནང་ལོགས་ནས་འབྲེལ་བ་བྱེད་ས་གཙོ་བོ་འདྲ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་རྒྱུ་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་མཉམ་དུ་ཨ་ནི་གནས་སྟངས་ག་རེ་ཆགས་ཡོད་མེད། ཁོ་རང་དང་འབྲེལ་ཡོད་ལས་བྱེད་ཚོ་མཉམ་དུ་ཨ་ནི་ཁོ་ཚོས་ག་རེ་ཤེས་ཀྱི་ཡོད་པ་དེ་ཚོ་ཚང་མ་ལོ་ཤེས་ཡག་གི་ཐབས་ཤེས་དང་། ཨ་ནི་ཁོ་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན་ཟེར་ནས་འདི་བྱས་ཏེ་འདི་གི་ཞལ་བཞེས་དེ་འདྲ་བྱུང་ཡོད་རེད། དེ་ནས་སྤྱི་ཟླ་དང་པོའི་ཚེས་29་ཉིན་མོ་དེ་ད་ལྟ་USAID་གི་ལས་བྱེད་ཟུར་པ་དེ་སྔ་ང་ཚོ་ལོ་ཁ་ཤས་ཅིག་མཉམ་དུ་ལས་ཀ་བྱས་མྱོང་མཁན་གྱི་ཨན་ཇ་ལི་ཁོར་ལ་མཉམ་དུ་འབྲེལ་བ་བྱས་རྗེས། ད་ཁོ་ཚོ་ཡང་སྔས་མ་ལས་ཀ་བྱས་མྱོང་། ད་ལྟ་ལས་ཀ་བྱས་བསྡད་མཁན་ཁ་ཤས་ཅིག་ཁོ་ཚོ་ངོ་ཤེས་ཀྱི་ཡོད་པ་སོང་ཙང་། ཨ་ནི་ནང་ལོགས་ཀྱི་གནས་ཚུལ་དེ་འདྲ་ཡང་ཤེས་པའི་ཐོག་ནས་ཨ་ནི་ང་ཚོ་གྲ་སྒྲིག་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཨ་ནི་ལམ་སྟོན་ཞུ་དགོས་ཡ་དང་གོ་བསྡུར་ཞུ་དགོས་ཡ་དེ་ག་དེ་ཞུས་པ་རེད། དེ་ཉིན་མོ་ད་ག་རང་ལ་ཡང་བསྐྱར་ICT་མཉམ་དུ་ཨ་ནི་མའི་ཁལ་ཤི་ཧྥར་ཞུ་མཁན་ཅིག་དེའི་སྔོན་ལ་Deputy Director་རེད་USAID་གི། ཁོ་རང་སྔས་མ་ནས་ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ལས་ཀ་བྱས་མྱོང་བའི་སོང་ཙང་ང་ཚོ་ངོ་ཤེས་པ་དེ་འདྲ་རེད། དེ་ཡིན་དུས་ཁོ་རང་གི་བསམ་ཚུལ་ག་རེ་ཡོད་པ་དེ་གས་དེ་ཡང་ང་ཚོ་ICT་དང་དོན་གཅོད་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད་གོ་བསྡུར་ཞུས་ཡོད་རེད། དེ་ནས་Tibet Fund་གི་President་དེ་དུས་ཝ་ཤིང་ཊོན་DC་ལ་མེད་པའི་སོང་ཙང་ཨ་ནི་དེ་Tibet Fund་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ལས་ཨ་ནི་དེའི་སྐོར་ལ་ཡང་གོ་བསྡུར་ཅིག་ཞུས་ཤག་དེ་ནས་སྤྱི་ཟླ་དང་པོའི་ཚེས་30་ཉིན་མོ་དེ་ད་USAID་ནང་ད་ལྟ་ལས་བྱེད་གང་ལྷག་བསྡད་ཡོད་པ་དེ་གས་དེ་གི་མཚན་ཐོག་ལ་ཡ་ཨ་ནི་ལས་བྱེད་ཚང་མ་ལོག་ལ་ཨ་ནི་སྙན་ཞུ་རེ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 ་བརྒྱབ་པ་རེད། དེའི་ནང་ལོགས་ལ་ད་ང་ཚོ་ཞུ་སྟངས་ག་འདྲས་ཞུ་དགོས་ཀྱི་ཡོད་མེད་ག་རེ་ཟེར་ན། གཙོ་བོ་དེ་ཨ་མི་རི་ཀའི་ཁེ་ཕན་དང་ཨ་མི་རི་ཀ་སྟོབས་ཆེ་རུ་དང་ཨ་མི་རི་ཀ་བདེ་འཇགས་འགྲོ་ཡ་གི་ཆེད་དུ་བྱེད་དགོས་ཀྱི་ཡོད་དུས། ང་ཚོའི་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་མི་རི་ཀ་ཁེ་ཕན་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་དེ་གི་འགྲེལ་བཤད་རིམ་པ་ཅིག་མར་བང་བསྒྲིགས། ཕྱི་དྲིལ་ལས་ཁུངས་ནས་ལམ་སྟོན་ཞུ་དགོས་ཡ་དེ་ཞུས་བྱས། ཨ་ནི་དེ་གས་དེ་རིམ་པ་རེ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 ་བྱས་བྱས་ཆ་ཚང་ཅིག་མར་བཟོས་བྱས་དེ་ཚོ་མར་འཁྱེར་བ་རེད་ཟེར་ཞུ་ཡ་ཡིན། ཕྱི་ཟླ་དང་པོའི་ཚེས་31་ཉིན་མོ་དེ་ཆུ་ཚོད་10་པ་ལ་ཡ་ཨ་ནི་ད་ལྟ་ང་ཚོ་ཤེས་ཡོན་གྱི་རོགས་རམ་རག་བསྡད་ཀྱི་ཡོད་པ། ད་Fulbright་ལབ་ཀྱི་ཡོད་རེད། ཡིན་ནའི་Tibetan Scholarship Program་ཟེར་ནས་ད་ལྟ་སྔོན་མ་ཡིན་ན་ད་15་རེད། ད་ལྟ་བདུན་བྱས། ད་ད་ལོ་དྲུག་ལ་རག་བསྡད་ཡ་འདི་ཡང་མུ་མཐུད་ནས་ཡོང་ཡག་གི་ཆེད་དུ་ཨ་ནི་འབྲེལ་བ་བྱེད་དགོས་ཡ་དེ་བྱས་ཤག་དེའི་ཉིན་མོ་ད་ག་རང་ཕྱི་ཟླ་དང་པོའི་ཚེས་31་ཉིན་མོ་དེ་ཨ་ནི་ICT་བསྟན་ཆོས་ལགས་དང་བོབ་དང་ཁོ་ཚོ་ད་དངོས་སུ་འཛོམས་བྱས། ཨ་ནི་ད་ལྟ་བར་དུ་གནས་ཚུལ་ག་རེ་ཆགས་ཡོད་མེད་ཆ་ཚང་ཅིག་གྲོས་བསྡུར་བྱས་ཤག་ཕྱི་ཟླ་གཉིས་པའི་ཚེས་3་ཉིན་མོ་དེ་ལ། ཨ་ནི་Representative Maria Diaz-Balart་ཁོ་རང་ད་ལྟ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་རེད། ཁ་སང་ང་ཚོ་བཅར་བའི་སྐབས་ལ་ཁོ་རང་མཇལ་ཡ་གོ་སྐབས་བྱུང་སོང་། ད་ད་ལྟ་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འོག་མའི་གི་ཨ་ནི་ཕྱི་འབྲེལ་ཚོགས་པའི་གི་ཚོགས་གཙོ་དེ་Mike McCaul་ཞུ་མཁན་དེ་མར་བབས་བྱས། ད་ད་ལྟ་Balart་ཁོ་རང་ཡར་ སླེབས་བསྡད་ཡོད་རེད། ཨ་ནི་ཁོ་རང་མི་གནད་ཡོད་ཡིན་པའི་སོང་ཙང་ཁོ་རང་གིས་ཁ་ཚུར་སྔོན་མ་ང་ཚོ་ག་དུས་ཡོད་ནའི་འགྲོ་གི་རེད་འགྲིག་གི་རེད་བྱས་ནས། ཨ་ནི་ཁོ་རང་གི་ལས་བྱེད་རྒན་པ་གཉིས་མཉམ་དུ་ཐུག་བྱས་ད་ལྟའི་གནས་སྟངས་དེ་གའི་ཚང་མ་ལ་འགྲེལ་བཤད་ཞུས་པ་རེད། ཨ་ནི་དེ་ནས་ཡང་བསྐྱར་ཨ་ནི་ཅིག་རི་པབ་ལི་ཀན་གྱི་གྲོས་ཚོགས་འཐུས་མི། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་གང་མང་མང་ཅིག་ཐུག་ཡས་ལ་ཡང་ICT་མཉམ་དུ་གོ་བསྡུར་བྱས་ཤག་སྤྱི་ཟླ་2་པའི་ཚེས་4་ཉིན་མོ་དེ་ལ་ཨན་ཇ་ལི་ཀོར་རང་ཟུར་དུ་ཐུག་ནས་བསྟན་ཆོས་ལགས་ད་ལྟ་ICT་གི་འགན་འཛིན་ངེས་སྟོན་པ་བསྟན་ཆོས་ལགས་མཉམ་དུ་བྱས་བྱས། ཨ་ནི་ད་ལྟ་ཡང་བསྐྱར་ད་གོ་བསྡུར་བྱས་ནས་ནང་ལོགས་ལ་གནས་ཚུལ་ག་རེ་འགྲོ་གི་འདུག་ང་ཚོ་ཕྱི་ནས་ག་རེ་གྲ་སྒྲིག་བྱེད་དགོས་འདུག་དེ་ཚོའི་ཐབས་ཇུས་སྐོར་ལ་གོ་བསྡུར་ཅིག་ཞུས་པ་རེད། དེ་ནས་དེའི་གོ་བསྡུར་ཞུས་པའི་རྗེས་ལ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ར་ཡན་ཧྥོ་རེ་སི་ལ་འབྲེལ་བ་བྱས་ཤག་ཨ་ནི་དེ་ནང་བཞིན་གྱི་བོབ་ཨན་ཀར་སན་ལ་འབྲེལ་བ་བྱས་ཤག་སྤྱི་ཟླ་2་པའི་ཚེས་6་ཉིན་མོ་དེ་ཨ་ནི་ད་ང་ཚོའི་ཡིག་ཆ་བཟོས་བཞག་པ་བརྗོད་བྱ་ག་རེ་ག་རེ་སྒང་ལ་བཤད་དགོས་ཀྱི་འདུག་ཨ་མི་རི་ཀའི་ཁེ་ཕན་ག་འདྲས་འགྲོ་གི་ཡོད་མེད་དེ་ཚོ་ཕྲན་ཁ་དེ་ཆ་ཚང་ཞིག་མར་བང་བསྒྲིགས་པའི་ཐོག་ནས་ཨ་ནི་དེ་གའི་དེ་ལས་འགན་བགོ་བཤའ་བརྒྱབ། འདུག་བྱས་ནས་ཁོ་རང་ཚོ་དྲ་རྒྱའི་ཐོག་ནས་ཚོགས་འདུ་ཅིག་ཚོགས། ཨ་ནི་ཇོ་ན་ཐན་སི་ཊའི་ཝར་སི་ཞུ་མཁན་ཅིག་ཡོད་རེད། ཁོ་རང་སྔོན་མ་ནས་བོད་དོན་ལ་དོ་སྣང་ཞེ་དྲག་ཡོད་རེད། ཨ་ནི་གྲོས་ཚོགས་འོག་མ་ནང་ལོགས་ལ་ཨ་ནི་སྔོན་རྩིས་ཚོགས་ཆུང་ནང་ལ་ཡུན་རིང་པོ་བསྡད་པའི་གི་ཉམས་མྱོང་ཡོད་མཁན་མི་ཞིག་རེད། ཨ་ནི་ཁོ་རང་ནས་ཅིག་ནས་ད་ལྟ་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་དང་ང་ཚོས་ག་པར་ཅིག་ཐབས་ཤེས་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཆ་ཚང་ཅིག་གོ་བསྡུར་བྱས་ཤག་སྤྱི་ཟླ་2་པའི་ཚེས་13་ཉིན་མོ་དེ། ར་ཡན་ཧྥོ་རེ་སི་ཕྱི་སྲིད་ལས་ཁུངས་ལ་ཡང་ཁོང་ཚོ་ཡང་བསྐྱར་ད་བསྐྱར་ཞིབ་ཀྱི་རིམ་པ་འདྲ་བོ་དེ་ག་པར་སླེབས་བསྡད་ཡོད་མེད་དང་དེ་ཚོ་སྐོར་ལ་གོ་བསྡུར་ཅིག་བྱས་ཤག་སྤྱི་ཟླ་2་པའི་ཚེས་14་ཉིན་མོ་དེ་ཡང་བསྐྱར་ར་ཡན་ཧྥོ་རེ་སི་ད་ཉི་མ་ཕལ་ཆེར་ཉི་མ་རྟག་པར་བཟོ་རུ་ཕྱིན་ན་ཨ་ནི་ལོ་གསར་སྲུང་བརྩི་ཞུ་ཡས་དང་འབྲེལ་བའི་གི་ཐོག་ནས་ཨ་ནི་རོགས་དངུལ་དེ་ཡང་མཉམ་དུ་གླེང་ཡག་གི་བཀའ་མོལ་ཅིག་འདུག་བྱུང་ཤག་སྤྱི་ཟླ་2་པའི་ཚེས་18་ཉིན་མོ་དེ་ཞོགས་ཀས་ཡང་བསྐྱར་ICT་ལ་ཁོང་ཚོ་གྲོས་ཚོགས་འཐུས་མི་ཐུག་ཡས་འཛུགས། ཕར་ཚུར་གོ་བསྡུར་བྱས་འཛུགས་བྱས། དེ་ནས་སེ་ནེ་ཊར་སི་ཊིབ་ཌེན་སི་ཟེར་མཁན་ཁོ་རང་གི་ལས་བྱེད་རྒན་པ་ཅིག་ང་ཚོ་དེའི་སྐོར་ལ་ཡང་ཆ་ཚང་ཞིག་སྙན་སེང་ཞུ་ཡ། ཨ་ནི་ཨ་རིའི་གི་གྲོས་ཚོགས་གོང་མའི་ནང་ལོགས་ལ་སྔོན་རྩིས་འཆར་རྩིས་ཚོགས་ཆུང་ནང་ལོགས་ལ་པོལ་གྷོ་རོབ་ཞུ་མཁན་ཞིག་ཡོད་རེད། ཁོ་རང་ལས་བྱེད་ཞེ་དྲག་རྒན་པ་རེད། ལོ་20་ལྷག་ཅིག་གྲོས་ཚོགས་གོང་མའི་ནང་ཕྱག་ལས་གནང་སྟེ་རྡ་རམ་ས་ལ་ལ་ཕེབས་སྐུ་མདུན་མཇལ་ཁ་ཞུས། ཁོ་རང་གིས་རོགས་བྱེད་ཡ་གི་ཁ་སང་ཉི་མ་ཁས་ལེན་ཆ་ཚང་ཞིག་ཡོད་རེད། ད་དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ད་ཁོང་ཚོས་ནུས་པ་ག་ཚོད་བཏོན་ཐུབ་ཀྱི་ཡོད་མེད་གནས་ཚུལ་གཅིག་རེད་འདུག་དེ་ཡིན་ནའི་ཁོ་རང་མི་གནད་འགག་ཆགས་ཀྱི་ཡོད་དུས་ཙམ་པ་ཡང་ཁོ་རང་ལ་ཡང་གོ་བསྡུར་ཞུས་བྱས་ལམ་སྟོན་བྱེད་དགོས་ཡ་དང་ཁོ་རང་ཚོའི་ངོས་ནས་ག་རེ་བྱེད་ཡ་ཡིན་མེད་འདི་གའི་ཚང་མ་ལ་གོ་བསྡུར་བྱུང་ཤག་དེ་ནས་ཕྱི་ཟླ་2་པའི་ཚེས་20་ཉིན་མོ་དེ་ར་ཡན་ཧྥོ་རེ་སི་མཉམ་དུ་ཡང་བསྐྱར་ཡང་དེའི་སྐོར་དེ་འདི་དང་ཨ་ནི་ཕོ་བྲང་དཀར་པོའི་ལས་བྱེད་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ག་འདྲས་གོ་བསྡུར་བྱེད་དགོས་ཀྱི་ཡོད་མེད་དེ་གཅིག་བཀའ་མོལ་བྱུང་ཤག་ཕྱི་ཟླ་2་པའི་ཚེས་21་ཉིན་མོ་དེ་ལ་ཨ་ནི་ད་ལྟ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཟུར་པ་མའི་ཁལ་མེ་ཁོལ་གྱི་ཕྱི་སྲིད་ཀྱི་ལས་ཀ་བྱེད་མཁན་གྱི་ལས་བྱེད་དང་འབྲེལ་བའི་ཐོག་ནས་ད་འདི་སྒང་ལ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་གོ་བསྡུར་བྱུང་ཤག་ཁ་སང་རི་ཆར་གྷེ་དེ་ཕེབས་པའི་སྐབས་དེ་ལ་ཁོ་རང་གིས་གསུང་གི་འདུག་མའི་ཁོལ་དང་ཁོ་རང་གཉིས་ཉིན་རེ་ཉིན་རེ་འབྲེལ་བ་བྱེད་བསྡད་ཀྱི་ཡོད། ད་ད་ལྟའི་དུས་ཚོད་དེ་ཁོ་རང་ཞེ་དྲག་བྱེད་ཐུབ་ཀྱི་ཡོད་ས་མ་རེད། ད་ངས་ཕར་ཡི་གེ་བཏང་པ་ཡིན་ནའི་ཁོ་ལན་རྒྱག་གི་མི་འདུག་ཟེར་ཡ་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲའི་ཆགས་པ་དེ་འདྲ་བྱུང་ཡོད་རེད། ཡིན་ནའི་2་པའི་21་ལ་ཁོང་ཚོ་ལས་བྱེད་རྒན་པ་ཚོ་ཐུག་པ་རེད། 2་པའི་24་ལ་ཨ་ནི་ཉི་མ་གང་ཚང་ད་བོད་རིགས་ཚོགས་པ་དེ་གའི་འདི་ལ་སོ་སོ་སོ་གི་གྲོས་ཚོགས་གོང་མ་དང་འོག་མའི་གི་འཐུས་མི་ལྷག་པར་དུ་སྤྱི་མཐུན་ཚོགས་པའི་ནང་ལ་ཡོད་བསྡད་མཁན་དེ་གའི་འདི་ལ་ཨ་ནི་སྙོབ་ཡག་གི་ཐབས་ཤེས་བྱེད་ཤོག་བྱས་ནས་འདུག་བྱས་ནས་འདུག་བྱས་པ་རེད། དེ་ནས་འདིའི་ཉིན་མོ་དེ་ག་རང་ལ་བོབ་ཨན་ཀར་སན་ཐུག་ཤག་ཡང་བསྐྱར་ཡང་ICT་ཐུག་པ་རེད། ཕྱི་ཟླ་2་པའི་ཚེས་26་ཉིན་མོ་དེ་ད་ཝིལ་སན་སེན་ཊར་ཟེར་ཡ་ཅིག་ཁ་སང་ང་ཚོ་བཅར་བ་རེད། འདི་སྒྲིག་འཛུགས་ཆེན་པོ་རེད། དཔེ་ཆེན་པོ་རེད། ཡིན་པ་ཡིན་ནའི་ད་ཁ་སང་ཉི་མ་གཉིས་གསུམ་ཅིག་སྔོན་ལ་སྲིད་འཛིན་གྱི་བཀོད་ཁྱབ་ཅིག་གི་འོག་ནས་ད་ལྟ་རླུང་འཕྲིན་ཁང་གཉིས་དེ་དང་གཞན་པ་རླུང་འཕྲིན་ཁང་གཞན་པ་དེ་འདྲ་འདུག་དེ་མཉམ་དུ་ཝིལ་སན་སེན་ཊར་ཟེར་ཡ་དེ་སྒོ་རྒྱག་ཡ་གི་ཐག་གཅོད་དེ་ཤག་ད་སྐབས་དེ་དུས་སྒོ་རྒྱག་མེད་དུས་ཙམ་པ་ཝིལ་སན་སེན་ཊར་ནང་ལ་ཡང་ང་ཚོ་ངོ་ཤེས་པ་ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ནང་ལ་ཡོད་བསྡད་པ་དེ་གའི་དེ་ལས་སློབ་སྟོན་ཞུ་ཡ་གི་ཆེད་དུ་སྐབས་དེ་དུས་ཐུག་པ་རེད། དེ་ནས་ཡང་བསྐྱར་ཡང་རེད་དེ་China Select Committee་གི་ཚོགས་གཙོ་མུ་ལི་ན་ལ་ཡང་བསྐྱར་ཅིག་ཨ་ནི་དེའི་སྐོར་དེ་ཡང་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེའི་སྐོར་གོ་བསྡུར་ཞུ་ཡ་ཐུག་ཤག་དེ་ནས་ཕྱི་སྲིད་ལས་ཁུངས་ཀྱི་Under Secretary་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་གི་ལས་ཁུངས་དེའི་གི་ཚན་པའི་གི་འོག་ལ་ཕྱག་ལས་གནང་མཁན་གྱི་ད་ལས་བྱེད་བགྲེས་པ་ཨལ་ཕྲེད་ཊི་གོམ་བི་ཟེར་མཁན་དེ་རེད། ཁོ་རང་ཁ་སང་ང་ཚོ་ལོ་གསར་ལ་འཚམས་འདྲི་བཏང་ཡ་དེ་རེད། ལོ་གསར་འཚམས་འདྲི་བཏང་ཡ་དེ་ནང་ལོགས་ལ་ཨ་ནི་ད་ཁོ་རང་ཚོས་ད་ལྟ་ཨལ་ཕྲེད་གོམ་བི་དང་ཨ་ནི་ར་ཡན་ཧྥོ་རེ་སི་ཁོ་རང་གཉིས་ཀྱི་ཐོག་ནས་ད་ཕྱི་སྲིད་ལས་ཁུངས་ནང་འདི་བསྐྱར་གསོ་ཡོང་བ་ལ་ག་རེ་བྱེད་དགོས་འདུག་ནས་བྱེད་ཀྱི་ཡིན་ཟེར་ཡ་གི་བཀའ་མོལ་དེ་འདྲ་བྱུང་ཤག་དེ་ནས་སྤྱི་ཟླ་3་པའི་ཚེས་1་ཉིན་མོ་དེ་ ཨ་ནི་ད་ཁ་ཤས་ཅིག་གིས་ད་ལྟ་ཨ་རིའི་ཕྱི་སྲིད་བློན་ཆེན་གྱི་གནང་བབ་དེ་ཚོ་སྐོར་ལ་གསུངས་སོང་སྟེ། ཡིན་ནའི་ཨ་རིའི་ཕྱི་སྲིད་བློན་ཆེན་གྱིས་སྤྱི་ཟླ་3་པའི་ཚེས་1་ཉིན་མོ་དེ་ལ་ལོ་གསར་གྱི་འཚམས་འདྲི་གི་ཚིག་ཅིག་བཀོད་ཡོད་རེད། དེའི་ནང་དོན་དང་། ཨ་ནི་ཨ་རིའི་ཕྱི་སྲིད་བློན་ཆེན་གྱིས་སྲིད་སྐྱོང་གི་མིང་ཐོག་ལ་ཡ་ཡི་གེ་བཏང་བཞག་པ་དེ་ཆ་ཤས་གཅིག་གཅིག་པ་རེད། ཡིན་ནའི་ཊུ་ཝིཊ་གནང་བཞག་པ་དེ་ལོ་གསར་གྱི་འཚམས་འདྲི་ཊུ་ཝིཊ་གནང་བཞག་པ་དེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ཨ་རིའི་ཕྱི་སྲིད་བློན་ཆེན་གྱིས་སྲིད་སྐྱོང་གི་མིང་ཐོག་ལ་ཡི་གེ་བཏང་བཞག་པ་དེ་ཏོག་ཙམ་ཅིག་རིང་ང་ཅིག་ཡོད་རེད། དེ་ནས་སྤྱི་ཟླ་3་པའི་གི་ཚེས་3་ཉིན་མོ་དེ་ཨ་ནི་ཡང་བསྐྱར་ཡང་ICT་མཉམ་དུ་ཚོགས་འདུ་ཚོགས་དགོས་ཡ་དེ་གའི་ཚོགས་ཤག་སྤྱི་ཟླ་3་པའི་ཚེས་4་ཉིན་མོ་དེ་ཨ་ནི་སྲིད་སྐྱོང་དང་ICT་བསྟན་ཆོས་ལགས་ང་ཚོ་དེ་བྱས་པ་རེད། དེའི་སྔོན་ལ་ཡང་སྤྱི་ཟླ་2་པའི་གི་ཚེས་27་ཉིན་མོ་དེ་ཨ་ནི་སྲིད་སྐྱོང་ལ་ལན་ཚོ་འབྱོར་སོང་། ཡི་གེ་ཚོ་འབྱོར་སོང་། ད་ལྟ་ཊར་མི་ནེ་ཤན་ཟེར་ད་གིན་ངས་བྱུང་རིམ་སྒང་ནས་མར་ཞུས་བཞག་པ་དེ་གའི་ཚང་མ་ལོ་དེའི་ནང་ཚུད་འགྲོ་གི་ཡོད་རེད། དེ་ནས་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་ལོ་གསར་སྲུང་བརྩི་ཞུ་ཡ་དེའི་ནང་ལོགས་ལ་ད་ལྟ་ལས་བྱེད་ཊི་གོམ་བིས་ཨལ་ཕྲེ་ཌི་ཊི་གོམ་བིས་ཞུ་མཁན་དེ་གིས་ཚིག་བརྗོད་ཡག་པོ་ཞེ་དྲག་བྲིས་ཡོད་རེད། ལོ་གསར་འཚམས་འདྲི་ཞུས། བོད་དོན་ལ་སྲིད་བྱུས་འགྱུར་བ་ཕྱིན་མེད་པ་དང་། ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་མི་རི་ཀའི་ཁེ་ཕན་ཡིན་པ་དེ་ཁོ་རང་རང་གིས་གསུངས་ཡོད་རེད། དེ་རྩ་ཆེན་པོ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཨ་རིའི་སྲིད་གཞུང་ལ་ཞུ་དགོས་ན་ཨ་རིའི་ལས་བྱེད་རང་གིས་ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་ཨ་རིའི་ཁེ་ཕན་ཡིན་པ་དེ་གསུང་གི་ཡོད་པ་དེ་ཨལ་ཕྲེ་ཌི་གོམ་བི་ཁོ་རང་གིས་ཨ་ནི་ལོ་གསར་གྱི་འཚམས་འདྲི་དེ་ནང་ལོགས་ལ་འདུག་སེ་གསུངས་ཡོད་རེད། ཕྱི་ཟླ་3་པའི་ཚེས་5་ཉིན་མོ་དེ་ཡང་བསྐྱར་ཡང་ཨན་ཇི་ལི་མཉམ་དུ་གོ་བསྡུར་ཞུས་རྗེས་ད་ང་ཚོ་ལས་བྱེད་ཟུར་པ་ཚོ་ཡིན་པ་ཡིན་ནའི་སྙིང་རྗེ་བོད་པའི་གི་རོགས་སྐྱོར་དེ་མུ་མཐུད་ནས་ཡོང་དགོས་ཀྱི་འདུག་ཟེར་ནས་ད་སེམས་ཁུར་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཁོང་ཚོ་ལས་བྱེད་ལས་འགན་བཞག་ཚར་བ་རེད། ཡིན་པ་ཡིན་ནའི་ད་དུང་གི་མུ་མཐུད་ནས་ཁྱེད་རང་ཚོ་ལ་ག་རེ་རོགས་པ་བྱེད་དགོས་ཀྱི་འདུག་ན་ང་ཚོ་བྱེད་ཀྱི་ཡིན་ཟེར་ལབ་ནས་འདུག་སེ་བྱས་བསྡད་ཡོད་རེད། ཨ་ནི་དེ་ནས་བོབ་ཨེན་ཀར་སན་ཐུག་ཤག་སྤྱི་ཟླ་3་པའི་ཚེས་6་ཉིན་མོ་དེ་ཨ་ནི་ད་ལྟ་EOB་དང་NSC་ཟེར་དུས་ད་ལྟ་ཤེས་ཡོན་གྱི་རོགས་རམ་དེ་གཅིག་རེད། དེ་ནས་ཕོ་བྲང་དཀར་པོ་དང་འབྲེལ་བ་ཡོད་པའི་གི་ལས་བྱེད་ཅིག་ལ་ཡང་འགྲེལ་བཤད་ཞུ་དགོས་ཡ་དེ་ག་དེ་ཞུས་རེད། སྤྱི་ཟླ་3་པའི་ཚེས་7་ཉིན་མོ་དེ་ཨ་ནི་སྲིད་སྐྱོང་དང་དཔལ་འབྱོར་དྲུང་ཆེ་མཉམ་དུ་ང་ཚོ་སྐད་ཆ་བཤད་རྗེས་ད་ལྟ་PRM་གི་རོགས་དངུལ་དེ་ཨ་ནི་བསྐྱར་གསོ་ཐུབ་པའི་གནས་སྟངས་དང་འབྲེལ་བའི་ཐོག་ནས་རེད། ཡང་བསྐྱར་དེའི་ཉིན་མོ་དེ་རེད། ཨ་ནི་པོལ་གྷོ་རོབ་ཐུག་བྱས་Senate Appropriations་གི་ད་ལྟའི་ཕན་ཌིང་དེ་སྒང་ལ་གནས་ཚུལ་ག་རེ་ཆགས་ཡོད་མེད། ད་འདི་ཁ་སང་ཉེ་བའི་ཆར་གྱི་གནས་ཚུལ་བར་དུ་གསུམ་བཅུ་དུས་དྲན་སྔོན་གྱི་བར་དུ་བྱས་བཞག་པ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་མུ་མཐུད་ནས་གྲོས་བསྡུར་བྱེད་བསྡད་ཀྱི་ཡོད། ཉི་མ་གཉིས་ཀྱི་ཁ་ནུབ་དགོང་དག་གི་ང་ཚོ་སྐད་ཆ་བཤད་པ་ཡིན། ད་གང་ལྟར་ག་རེ་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ང་ཚོས་འདི་མུ་མཐུད་ནས་འགྲོ་དགོས་ཡ་ཅིག་གི་སྐད་ཆ་ཞིག་རེད། ད་བཀའ་ཤག་གིས་ད་ད་ལྟ་དྲི་བ་གཅིག་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ཛ་དྲག་པོའི་གནས་སྟངས་དེ་འདྲའི་འོག་ལ་ཡ་སྲིད་སྐྱོང་གཞིས་ཆགས་སྐོར་ར་འཆམ་འགྲོ་བསྡད་ཤག་ཨ་ནི་ཨ་རི་ལ་འགྲོ་མ་དགོས་ཡའི་རྒྱུ་མཚན་ག་རེ་རེད། ཛ་དྲག་པོའི་གནས་སྟངས་དེ་འདྲའི་འོག་ལ་ཡ་གཅིག་ཞུས་པ་ཡིན་ན་གཞན་པ་ལ་དེ་འདྲའི་རག་ཤག་ཨ་ནི་བོད་པ་ལ་རག་ཡག་གི་རེ་བ་ཡོད་རེད་བ་ཟེར་ནས་འདི་གསུང་གི་ཡོད་རེད། ད་དེ་ཚོའི་གནས་སྟངས་མཁྱེན་པ་ལ་ཨ་རི་གི་ད་ལྟའི་གི་སྲིད་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་འཛིན་སྟངས་ག་འདྲ་ཡིན་མིན་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་གི་གནས་སྟངས་ག་འདྲ་ཅིག་འགྲོ་བསྡད་ཡོད་མེད་འདི་མ་མཁྱེན་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཕ་གིར་ཕྱིན་བྱས་སུ་ཐུག་ཐུག་ཡིན་པའི་བཟོ་འདྲ་ཅིག་ཐུག་ཆོག་ཆོག་ཡིན་པའི་བཟོ་འདྲ་ཅིག་གི་སྣང་བ་ཅིག་ཁྱེར་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟའི་དུས་ཚོད་ལ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ཚོགས་བསྡད་པའི་སྐབས་ཀྱི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི། གྲོས་ཚོགས་འཐུས་མི་ཚོ་ལ་སྙོབ་དགོས་ཡ་དེ་ག་དེ་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཚོ་ལ་སྙོབ་བསྡད་ཡོད་རེད། ད་ལྟ་ངས་སྙན་སེང་ཞུས་པ་ནང་བཞིན་བྱས་བྱས་འབྲེལ་བ་དེ་ག་དེ་བྱས་བསྡད་ཡོད་རེད། ད་ཡིན་ནའི་ད་ལྟའི་གི་དུས་ཚོད་འདི་ལ་གྲོས་ཚོགས་རང་གི་ནུས་པ་ག་ཚོད་བཏོན་ཐུབ་ཀྱི་ཡོད་མེད་ཟེར་ཡ་གི་གནས་སྟངས་དེ་ད་རྣམ་པ་ཚང་མ་ལ་མཁྱེན་མཁྱེན་པ་རེད། གྲོས་ཚོགས་གོང་མ་ནང་ལོགས་ལ་ཆབ་སྲིད་ཚོགས་པ་སུ་སླེབས་བསྡད་ཡོད་རེད། གྲོས་ཚོགས་འོག་མ་ནང་ལ་སུ་ཡོད་རེད། ཁྲིམས་ཁང་ནང་ལ་སུ་ཡོད་རེད། ཕོ་བྲང་དཀར་པོ་སུས་ཟིན་བསྡད་ཡོད་རེད། འདི་ཚང་མ་ལོ་རྣམ་པ་ཚོས་མཁྱེན་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་ཚོའི་རྒྱ་ཆེ་སའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་གི་གནས་སྟངས་འདི་ལྟ་ཤེས་དགོས་རེད་མ་གཏོགས་ཅིག་གིས་ད་རིང་ཨ་རི་གི་སྲིད་བྱུས་ཟིན་བཞིན་ཡོད་འདི་བོད་པ་གཅིག་པུ་སྒང་ལ་ཟིན་བཞིན་ཡོད་འདི་ཆགས་ཀྱི་ཡོད་མ་རེད། འདི་རྒྱལ་སྤྱིའི་གི་ཁྱོན་ནས་ཡང་བྱས་བཞག་པ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ། བཀའ་ཤག་གིས་སྤྱི་ཟླ་3་པའི་ཚེས་6་ཉིན་མོ་དེ་ཡར་ཡོང་བྱས། ད་དེའི་བར་དེ་ག་ད་ཨ་མི་རི་ཀ་ལ་ཕར་འགྲོ་ནས་དོན་དག་སྒྲུབ་ཡ་ཡོད་པའི་གནས་སྟངས། མི་ཐུག་ཐུབ་ཡ་ཡོད་པའི་གནས་སྟངས་དེ་སུ་གཅིག་གིས་གསུང་ཐུབ་ཀྱི་མི་འདུག་བོད་ཀྱི་ཐེབས་རྩ་དང་ག་རེ་ཟ་ང་ཚོ་དེ་ལྡི་ལི་དོན་གཅོད་རེད། ད་ནང་བཞིན་བྱས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀ་མཉམ་དུ་ད་ལྟ་ང་ཚོ་ཚོགས་འདུ་ཚོགས་ཡ་གི་རིམ་པ་གཅིག་ནང་ལོགས་ལ་ང་ད་ལྟ་ཕར་ཡོང་ན་ཕན་ཐོགས་ས་རེད་ཐོགས་ས་མ་རེད་ཟེར་ད་ག་རང་སྐད་ཆ་སྒང་ལ་ང་ཚོ་བྱུང་བ་རེད། ད་ད་ལྟ་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི་མི་ཐུག་ས་མི་འདུག་ག་རེ་ཟེར་ན་ཕྱི་སྲིད་ལས་ཁུངས་ནང་ལ་ཕྱི་སྲིད་བློན་ཆེན་མ་གཏོགས་གཅིག་གིས་དེའི་འོག་ལ་ཡ་ཨ་ནི་Deputy Secretary་གཉིས་བསྐོ་དགོས་ཀྱི་ཡོད་རེད། Under Secretary་དྲུག་བསྐོ་དགོས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ད་ལྟ་བསྐོ་ཚར་ཡོད་མ་རེད། ད་མང་ཆེ་བ་ཅིག་ལས་བྱེད་རྒན་པ་ཚོ་གིས་དེའི་ནང་ལོགས་ནས་ལས་བྱེད་ཨ་མི་རི་ཀའི་གཞུང་གི་ལས་བྱེད་ས་ཡ་2ལ་ཁྱེད་རང་ཚོ་ད་ལྟ་དགོངས་པ་ཞུ་གི་ཡིན་པ་ཡིན་ན་ཟླ་བ་8ཀྱི་གླ་ཆ་མཉམ་དུ་སྤྲད་ཀྱི་རེད། ཨ་ནི་མ་འོངས་པ་ཕུད་པ་ཡིན་ན་གང་ཡང་རག་གི་མ་རེད་ཟེར་ཡ་འདི་གི་བཀོད་ཁྱབ་ཅིག་བཏང་པའི་འོག་ནས་ད་ཁ་ཤས་ཀྱིས་ལས་བྱེད་ཁྲི་6དགོངས་པ་ཞུས་ཡོད་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ལས་བྱེད་འབུམ་1དགོངས་པ་ཞུས་ཡོད་རེད་ཟེར་གྱི་འདུག་ད་འདི་ག་རེ་ཡིན་མིན་མ་ལྟོས་པའི་གནས་ཚུལ་ཁུངས་ཡོང་ས་མ་འདྲ་འདུག་ལ་གྲངས་ཀ་མི་འདྲ་དེ་འདྲས་ཏན་ཏན་ཡོང་གི་འདུག་ད་འདི་གང་ཡིན་མིན་ལ་མ་ལྟོས་པའི་གང་ལྟར་ལས་བྱེད་མང་པོ་ཞེ་པོ་ཅིག་དགོངས་པ་ཞུ་བ་དང་ལས་བྱེད་ཡོད་བསྡད་པ་འདི་གའི་དངོས་གནས་དྲང་གནས་སེམས་ཁུར་གྱི་ཐོག་ནས་ལས་ཀ་བྱེད་ཐུབ་ཡག་གི་གནས་སྟངས་ཡོད་རེད་ཡོད་མ་རེད་ཟེར། བསྐྱར་ཞིབ་བྱེད་ཡག་གི་བརྒྱུད་རིམ་དེ་ཚོ་ཡིན་པ་ཡིན་ནའི་USAIDགི་ལས་བྱེད་16000ནས་240 60བཟོས་བཞག་ཡོད་དུས་དེ་གི་ལས་བྱེད་འདང་ཡག་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་ལྟ་ང་ཚོ་མ་འགྲོ་བ་རེད། ད་ད་ལྟའི་དུས་ཚོད་དེ་ལ་ཡིན་པ་ཡིན་ནའི་ཕ་གི་ལ་འབྲེལ་ཡོད་ལ་ཞུས་བཞག་ཡོད། ག་དུས་ཡིན་པ་ཡིན་ནའི་མི་ཐུག་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན་ང་ལམ་སང་ཐོན་ཡོང་གི་ཡིན་ཞེས་ནས་དེ་ཞུས་བཞག་ཡོད། དེ་སྔོན་ལ་ཞུས་པ་ཡིན། ད་ལྟ་ཡིན་ནའི་ཞུ་དེ་ད་ག་རང་ཞུ་གི་ཡོད། རྣམ་པ་ཚོའི་ངོས་ནས་ཨོ་འདི་དོན་གཅོད་ཀྱི་གསུང་ཡ་དེ་བདེན་པ་མ་རེད། མི་ཐུག་ཐུབ་ཡ་འདུག་གསུང་ཡ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་། ང་ཚོ་ལམ་སང་འགྲོ་ཆོག་མི་ཐུག་ཡ་མེད་པ་ལ་ང་ཕ་གིར་ཕྱིན་བྱས་དོན་དག་སྒྲུབ་ཡ་གང་ཡང་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་མ་འགྲོ་ཡ་གི་རྒྱུ་མཚན་འདུག་ཕྱིན་ནས་ཆགས་པ་རེད། ད་ལྟ་ཁ་ཤས་ཀྱིས་གསུང་བབ་ལ་ཡ་ཨ་ནི་གཅིག་ལོ་གསར་ཚེས་པ་1ལ་ཡ་སྲིད་སྐྱོང་གིས་གསལ་བསྒྲགས་བྱས་པ་རེད་ཟེར་ནས་ཅིག་གསུངས་འདུག་དེ་ལོ་གསར་ཚེས་པ་1མ་རེད། ལོ་གསར་ཚེས་པ་2རེད། སྤྱི་ཟླ་3པའི་ཚེས་1རེད། ལོ་གསར་ཚེས་པ་2ལ་ལུགས་བདེ་གཉིས་ཀྱིས་མ་གི་སྦེལ་ཀོབ་ལ་ཡ་མི་མང་ཚང་འཛོམས་བྱེད་ཀྱི་ཡོད་རེད། དེའི་སྐབས་དེ་ལ་ཞུས་པ་ཡིན། འདི་ཞུ་དགོས་ཡ་དེ་ག་རེ་ཟེར་ན། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ད་ལྟ་བར་དུ་བཀའ་ཤག་འདི་གི་ལས་ཀ་བྱེད་སྟངས་དེ་མང་ཚོགས་ལ་ཡ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དུས་ནས་དུས་སུ། དཔེར་ན་ཁྲིམས་འཆར་འདི་འགྲོ་བཞིན་པའི་སྐབས་ལ་ཡིན་ན་ད་ང་ཚོ་འདི་འདྲ་ཅིག་ལ་སླེབས་བསྡད་ཡོད་ད། དེ་འདྲ་ཅིག་ལ་སླེབས་བསྡད་ཡོད་ད་ཟེར་འགྲེལ་བཤད་བརྒྱབ་པའི་སྐབས་དེ་མང་ཚོགས་ནང་ལོགས་ལ་ཨ་རིའི་གཞུང་ནང་ལོགས་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཡིག་ཅིག་གཏན་འབེབས་བྱེད་དགོས་ཀྱི་ཡོད་ན་ལས་སླ་པོ་མི་འདུག་བ། དེ་འདྲ་ཅིག་གི་བརྒྱུད་རིམ་དེ་འདྲ་ཅིག་འགྲོ་དགོས་ཀྱི་འདུག་བ་ཟེར་ནས་སློབ་གསོ་ཐེབས་ཡ། སློབ་སྦྱོང་རག་ཡ་ཅིག་དང་ལས་འགུལ་སྤེལ་མཁན་ཚོ་ཡིན་པ་ཡིན་ནའི་འགྲོ་ལུགས་འགྲོ་སྟངས་ཤེས་ཡ། ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཡག་སྡུག་གང་ཡིན་པ་ཡིན་ནའི་ཁོ་མང་ཚོགས་ལ་ཞུས། ཨ་ནི་བཀའ་ཤག་གི་འབད་བརྩོན་ག་རེ་བྱེད་ཀྱི་ཡོད་པ་ཚོ་ཞུ་དགོས་ཀྱི་ཡོད་རེད། བྱས་ཙང་མང་ཚོགས་ནང་ལོགས་ལ་སེམས་ཁྲལ་མང་པོ་ཅིག་གནང་བཞུགས་ཡོད་རེད། གནང་བཞུགས་ཡོད་རེད། གནང་བཞུགས་ཡོད་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་དེ་མ་ཞུས་པ་ཡིན་ན་འོ་ད་དེའི་སྐབས་ལ་གནས་ཚུལ་བཤད་མ་སོང་སྦས་སྐུང་བྱས་སོང་ཟེར་ནས་ཡང་གསུང་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོས་ཞུས་པ་རེད། དེ་ནས་སྤྱི་ཟླ་དང་པོ་ནས་སྤྱི་ཟླ་གསུམ་པའི་གི་ཟླ་མཇུག་གི་བར་དུ་ཨ་ནི་འགྲོ་གྲོན་ཅིག་འགྲོ་གི་ཡོད་རེད། རོགས་དངུལ་དེ་བཀག་སྐྱིལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འདི་གཅིག་པུ་གྲ་སྒྲིག་བྱེད་ཡ་ལ་བདུན་ཕྲག་གཅིག་འགོར་སོང་། སྤྱི་ཟླ་གཉིས་པའི་ཟླ་མགོ་ལ། ག་རེ་ཟེར་ན། ང་ཚོ་དེ་ཞིབ་ཚགས་པོ་བྱས་ནས་ལས་ཁུངས་རེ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 ་ལ་མར་ལྟ་དགོས་ཀྱི་ཡོད་རེད། ཕྱི་ནས་གཟིགས་མཁན་ཚོ་ཡིན་པ་ཡིན་ན་ལས་སླ་པོ་འདྲ་ཅིག་ཡོད་རེད། ད་འདི་ཁོས་ཧ་མ་གོ་ཡ་ག་རེ་ཡོད་རེད་ཟེར་ཡ་བཟོ་འདྲ་འདི་གི་འགྲིག་གི་ཡོད་མ་རེད། ང་ཚོ་ཞིབ་ཚགས་པོ་བྱས་ནས་བྱེད་དགོས་ཀྱི་ཡོད་དུས་ཕྱོགས་གཅིག་ནས་ཕྱི་རྒྱལ་རོགས་དངུལ་བཀག་སྐྱིལ་བྱས་པའི་གནས་ཚུལ་ཐོན་ཡོང་གི་ཡོད་རེད། འདི་སླར་གསོ་བྱེད་ཡ་གི་འབད་བརྩོན་འདི་བྱེད་དགོས་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་འདི་ཚོ་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། སྲུང་བརྩི་ཞུ་དགོས་ཀྱི་ཡོད་དུས་ད་སྔོན་རྩིས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་ང་ཚོ་ཐབས་ཤེས་ཅིག་ཞུ་ཡས་ཀྱི་ལམ་ཁ་ཅིག་བཏོན་བཞག་ཡོད་རེད། དེ་ཡིན་ནའི་ཁས་ལེན་བྱུང་མེད་པས་སོང་ཙང་དེ་བྱུང་སོང་ཟེར་ནས་ཞུ་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་བཀའ་ཤག་གི་ཉི་མ་མང་པོ་འཛོམས། ལྷན་ཁང་སོ་སོ་སོའི་གི་ལས་ཁུངས་རེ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 ་གི་ཟླ་བ་3ནང་ལོགས་ལ་ཡང་འགྲོ་སོང་ག་ཚོད་ཆགས་ཀྱི་འདུག་དེ་གས་ཆ་ཚང་ཅིག་མར་བལྟས་དགོས་དུས་ཉི་མ་གཅིག་ནང་ཚར་ཡ་རེད་མི་འདུག་གཅིག་གཉིས་ནང་ལོགས་ལ། སྤྱི་འཐུས་རྒྱུན་ལས་ཀྱིས་ཡུན་རིང་པོ་ཅིག་ཚུགས་མ་ཐུབ་ཡས་ཀྱི་གནས་སྟངས་ཅིག་སྐབས་ལ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་སྒྲིག་གཞིའི་ནང་ལོགས་ལ་འགྲེལ་བཤད་རྒྱག་དགོས་ཡིན་ནའི་རྒྱག་དགོས་བྱས་པའི་སྐབས་ལ་ཡིན་ནའི་ང་ཚོ་ལ་དཀའ་ངལ་ཞེ་དྲག་བྱུང་། བཀའ་ཤག་ནང་ལོགས་ལ་ད་འདི་འགྲེལ་བཤད་ག་འདྲས་རྒྱག་དགོས་རེད། ག་རེ་ཟེར་ན་གནས་སྟངས་དེ་རིགས་དེ་སུ་གཅིག་གིས་མཐོང་ཡོད་མ་རེད། སུ་གཅིག་གིས་ཚོད་དཔག་བྱས་ཡོད་མ་རེད། སྒྲིག་གཞིའི་ནང་ལོགས་ལ་གསལ་པོ་བཟོ་ཡོད་མ་རེད། དེ་མེད་པའི་སོང་ཙང་ད་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པའི་གི་ནང་གསེས་8པའི་གི་འོག་ནས་ཨ་ནི་མ་འདང་བ་ཟེར་ཡ་ད་འདི་གི་འགྲེལ་བཤད་བརྒྱབ་ན་མ་གཏོགས་ཅིག་ད་ཁྱོན་འགྲོ་ས་མི་འདུག་ཨ་ནི་ཡང་མེད་ན་ནི་ད་གྲོས་ཚོགས་མ་ཚར་བར་དུ་སྒུག་དགོས་རེད། དེའི་བར་ལ་བྱས་པ་ཡིན་ན་ནི་ཡང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན་ཟེར་ནས་ད་ང་ཚོས་མ་འདང་བ་ཟེར་ཡ་དེ་ག་རང་ཨུ་ཚུགས་བརྒྱབ་ནས་བཀའ་ཤག་ནང་ལོགས་གོ་བསྡུར་གྱིས་ད་འདི་མ་གཏོགས་འགྲེལ་བཤད་འགྲོ་ས་མི་འདུག་ཟེར་ནས་སྤྱི་འཐུས་རྒྱུན་ལས་ལ་འདུག་ཕུལ་བ་རེད། མཐའ་མ་སྤྱི་འཐུས་རྒྱུན་ལས་ཚུགས་ཐུབ་པའི་རྗེས་སུ་ངས་གོ་ཡ་ལ་ཡ། ཨ་ནི་སྤྱི་འཐུས་རྒྱུན་ལས་ཡིན་པ་ཡིན་ནའི་སྒྲིག་གཞི་འདི་གི་འགྲེལ་བཤད་འདི་འདང་གི་མི་འདུག་མ་འདང་བ་ཟེར་ཡ་འདི་གི་འདང་གི་མི་འདུག་ཨ་ནི་སྤྱི་ཟླ་3པའི་གི་གྲོས་ཚོགས་ལ་སྒྲིག་གཞི་བསྐྱར་བཅོས་བྱས་རྗེས་ཨ་ནི་སྔོན་རྩིས་བཀའ་འཁྲོལ་སྤྲད་ན་མ་གཏོགས་ཟེར་ནས་འདི་ཐུག་ག་ཡོད་མ་རེད། ག་རེ་ཟེར་ན་སྒྲིག་གཞི་ནང་ལོགས་ལ་ཆ་རྐྱེན་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་རིང་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་འདི་ནང་ལོགས་ལ་ཨ་ནི་སྒྲིག་གཞི་བསྐྱར་བཅོས་བྱས་འཁྱེར་ཡོང་གི་ཡོད་ཟེར་ནས། འདི་སྙན་སེང་ཞུས་ཡོད། ད་ནང་བཞིན་བྱས་ནས་ འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་དཔལ་འབྱོར་ལས་ཁུངས་ལ་མངགས་པ་དེ་གའི་དེ་ཁ་སང་བཀའ་ཤག་ལ་ཚོགས་དུས་ཙམ་པ་ལ་སྙན་ཐོ་ཆ་ཚང་ཅིག་བླངས་པ་རེད། དེའི་ནང་ལོགས་ལ་རྒྱབ་གཉེར་དེ་འདྲ་མང་པོ་ཡོད་རེད། ད་ལྟ་ཛ་དྲག་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་མ་འོངས་པ་ང་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་མོལ་བྱུང་སོང་། ལས་བྱེད་ཉུང་རུ་གཏང་དགོས་ཡ་དང་དེ་འདྲས་ཡོང་གི་རེད་ཡོང་གི་མ་རེད་གསུང་ཡ་དེ། ད་ལྟའི་གི་གནས་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ལས་བྱེད་ཉུང་རུ་གཏང་དགོས་ཡ་དང་དེ་འདྲས་གང་ཡང་ཆགས་མེད། ལས་བྱེད་ཀྱི་འགའ་ཤས་སྤྱི་ཚོགས་ཁ་ཤས་ནང་ལོགས་ལ་ཡ་ད་བོད་མིའི་སྒྲིག་འཛུགས་དངུལ་ཉུང་དྲགས་བྱས་ལས་བྱེད་ཀྱི་གླ་ཆ་མར་བཅག་ཡོད་རེད་ཟེར་ཡ་སྐད་ཆ་དེ་འདྲས་བཤད་ཀྱི་ཡོད་ས་རེད། དེ་ཚོ་བདེན་པ་མ་རེད། ད་ལྟ་གཞུང་ཞབས་ལས་བྱེད་གང་ཡོད་པ་འདི་གའི་ཚང་མ་ལོ་ང་ཚོ་མུ་མཐུད་ནས་ཉར་ཡ་རེད། ཨ་ནི་ལས་གཞི་དང་འགའ་ཤས་ཅིག་ལ་ང་ཚོ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད། ཨ་རིའི་རོགས་དངུལ་ནས་ཡང་དེ་རག་བསྡད་ཡ་དེ་གའི་དེ་ཡིན་ནའི་དེ་ཚོ་ང་ཚོ་མཚམས་འཇོག་རྩ་བ་ཉིད་ནས་བྱས་མེད། ད་རིང་སྔོན་རྩིས་འདི་ནང་གཟིགས་པ་ཡིན་ན་འདི་ནང་ལོགས་ལ་བྲིས་ཡོད། ཨ་ནི་ལས་གཞི་འདི་གའི་དེ་མཚམས་འཇོག་མ་བྱས་པ་བྱས་བྱས་དཔེར་ན། ད་ལྟ་ས་ཡ་55 ས་ཡ་33 ལོ་5ལ་རག་བསྡད་ཡག་གི་ལས་གཞི་དེ་ཡིན་པ་ཡིན་ན་ལོ་བཞི་པའི་ནང་འགྲོ་བསྡད་ཡོད་རེད། ད་ལོ་གཅིག་མ་གཏོགས་ལྷག་ཡོད་མ་རེད། ད་ལོ་བརྩིས་པ་ཡིན་ན་ལོ་2ལྷག་བསྡད་ཡོད་རེད། ལོ་2དེ་ནང་ལོགས་ལ་ལས་མཇུག་སྒྲིལ་དགོས་ཀྱི་ཡོད་རེད། ད་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་མ་དགོས་ཐོག་ནས་དེ་ང་ཚོ་ལས་མཇུག་དེ་ག་འདྲས་སྒྲིལ་དགོས་ས་རེད། དེ་ངེས་པར་དུ་ང་ཚོ་སྒྲིལ་དགོས་ཀྱི་རེད་མ་གཏོགས་ད་ལྟ་བར་དུ་འགྲོ་སོང་བཏང་བཞག་པ་དེ་གའི་ཚང་མ་ལོ་བེད་མེད་དང་ནུས་མེད་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་འདིའི་ཐོག་ལས་ང་ཚོ་སྔོན་རྩིས་བཀའ་འཁྲོལ་ཕྲན་བུ་ཞུས་བཞག་ཡོད། དེ་ག་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡ་ལོ་རེ་རེ་ས་ཡ་2་2གི་ལོ་3གི་ལས་གཞི་དེ་ལོ་གཉིས་པ་ནང་འགྲོ་བསྡད་ཀྱི་ཡོད་རེད། དེ་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། ད་དཔེ་མཛོད་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་ཡིན་པ་ཡིན་ནའི་དེ་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་རོགས་ཚོགས་ཆད་སོང་ང་ཚོ་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཡ་དེ་མ་རེད། ཡིན་ནའི་འགྲོ་སོང་ཉུང་རུ་བཏང་། དངོས་གནས་དགོས་མཁོ་དང་མཐུན་པའི་གི་འགྲོ་སོང་བཏང་ཡ་དེ་ཚོ་བཏང་། ད་ཟབ་སྦྱོང་དང་ཚོགས་འདུ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཚོགས་ཡ་ཡོད་རེད། དེ་ཚོ་ཕྲན་ཁ་དེ་མི་དགོས་པ་དེ་གས་དེ་ད་རིང་གཅོག་ཆ་ནང་ལ་མར་བཏང་དགོས་ཡ་དེ་གས་དེ་བཏང་བཞག་ཡོད་ཟེར་ནས། འདི་དང་འདི་ཞུ་ཡ་དང་མཉམ་དུ་ཨ་ནི་བཀའ་ཤག་ལྷན་རྒྱས་ཀྱིས་འདི་སྒང་ལ་ཐུགས་ཁུར་བཞེས་དགོས་ཡ་དེ་ཆ་ཚང་བ་ཅིག་བཞེས་ཡོད། ཨ་ནི་བཀའ་ཤག་ཛ་དྲག་གི་ཚོགས་པ་ཡིན་ནའི་སྐབས་དེ་དུས་ཙམ་པ་ལ་དཔེར་ན་ང་ཕྱོགས་བསྐྱོད་ཕྱིན་པའི་སྐབས་དེ་བ་ལ་ཚོགས་དགོས་ཡ་གནས་སྟངས་འདྲ་བོ་དེ་འདྲ་བྱུང་བ་འདྲ་ཕྱིན་པ་ཡིན་ནའི་དེའི་སྔོན་ལ་ང་ཚོ་ཚོགས་ནས་ཐབས་ལམ་སྟོན་ཐུབ་ཡ་འདྲ་བོ་ཅིག་གང་ཡང་མི་འདུག་སྦེལ་ཀོབ་ལ་ཕྱོགས་བསྐྱོད་འགྲོ་བསྡད་པའི་སྐབས་ལ་བཀའ་ཤག་ལྷན་རྒྱས་ཀྱིས་ཚོགས་པ་རེད། དེ་དུས་ང་ཚོ་ཐག་གཅོད་བྱེད་དགོས་ཡ་གནས་སྟངས་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ང་སྦེལ་ཀོབ་བདེ་སྐྱིད་སླར་གསོ་གྲོང་སྡེ་བརྒྱད་པ་ལ་ཡ་སྐོར་སྐྱོད་བྱེད་བཞིན་པའི་སྐབས་ལ་ཨ་ནི་དྲ་རྒྱའི་བརྒྱུད་ནས་བཀའ་ཤག་ལྷན་རྒྱས་ལ་གོ་བསྡུར་བྱས་ནས་ང་ཚོ་ཐག་གཅོད་བྱེད་དགོས་ཡ་ཅིག་བྱེད། སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས་ཡ་དེ་གའི་ཆ་ཚང་ཅིག་ཕར་བཏང་དགོས་ཡ་དེ་གའི་དེ་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས། འཛིན་སྐྱོང་ཡོངས་སུ་རྫོགས་པ་འདི་ནང་ལོགས་ལ་ཡང་འབད་བརྩོན་བྱས་བྱས་ཨ་ནི་དུས་ཐོག་ལ་བྱེད་དགོས་ཡ་དེ་ག་དེ་བྱས་བཞག་ཡོད་ཟེར་ནས། འདི་དང་སྐབས་དེ་དུས་ང་ཚོ་དེ་འདྲའི་ཞུ་ཡ་བྱས་ད་ལོ་གསར་སླེབས་རན་གྱི་ཡོད་རེད། ཨ་ནི་རོགས་དངུལ་ཐབས་ཤེས་ད་བྱེད་ཐུབ་པ་རེད། ས་ཡ་150ཅིག་རྒྱ་གར་སྒོར་མོ་ས་ཡ་150ཅིག་རོགས་དངུལ་བྱེད་ཐུབ་པ་རེད། འདི་ཞེ་པོ་ཅིག་གསལ་བསྒྲགས་རྣམ་གྲངས་བྱས་ནས་བཤད་ག་གང་ཡང་ཕྱིན་མེད། གཅིག་རང་གཅིག་བཤད་པ་ཡིན། ལོ་གསར་ཚེས་པ་2ཀྱི་དེ་ཉིན་མོ་དེ་ལ་ཡ་ད་ད་ལྟའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཟླ་བ་3གྱི་རིང་ག་ལ་འགྲོ་སོང་ཨ་ནི་ཀོ་རོར་12ཞིག་འགྲོ་གི་འདུག་ང་ཚོ་ཀོ་རོར་15ཞིག་ཐབས་ཤེས་བྱེད་ཐུབ་སོང་། ད་དེ་མི་མང་སེམས་འཚབ་བྱེད་བསྡད་ཡོད་དུས་ཙམ་པ་ལ་ཁོ་དེ་ཞི་འཇགས་ཡོང་ཡ་གི་ཆེད་དུ་དེ་མ་ལབ་ན་འགྲིག་གི་མི་འདུག་བ། ད་དེ་ལབ་ན་ནི་ལབ་ནས་འགྲིག་གི་མི་འདུག་ཟེར་གི་འདུག་མ་ལབ་ན་ནི་མི་མང་གི་ཧ་གོ་ཡ་གི་ལམ་ཁ་ཡོད་མ་རེད། ཨ་ནི་ལབ་ཆོག་གི་མེད་པ་ཡིན་ན་ད་བཀའ་ཤག་ག་རེ་བྱེད་ཀྱི་ཡོད་ཡིན་ན་ཁ་བཙུམ་བསྡད་དགོས་ཡ་བཟོ་རེད། དངོས་གནས་བྱས་ན་ད་རིང་གྲོས་ཚོགས་འདི་ནང་ལོགས་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡ་བཀའ་ཤག་གིས་དཀའ་ལས་བརྒྱབ་ནས་རོགས་དངུལ་དེ་འདྲའི་ཐབས་ཤེས་བྱེད་ཐུབ་ཤག་ཡག་པོ་རེད་ཟེར་ནས་གསུང་དགོས་ཡ་གནས་སྟངས་ཅིག་རེད། ད་འདི་ལས་སྐྱོན་ག་འདྲ་ཞིག་སྟོན་དགོས་ཀྱི་ཡོད་མེད་དེ་འདྲ་ཅིག་གཟིགས་ཡོང་དུས་ཙམ་པ་ལ་ཨ་ནི་ཡང་བཀའ་ཤག་ལ་མཐོང་སྣང་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་དེའི་ནང་ལོགས་ད་ལྟ་བགྲོ་གླེང་བྱུང་བའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི་གནད་དོན་ཁ་ཤས་ཅིག་སྒང་ལ་སོ་སོ་སོ་གི་ཐག་གཅོད་ནས་ཕེབས་ཚར་འདུག་བ། བཀའ་ཤག་གི་ལན་ག་རེ་ཡིན། བཀའ་ཤག་གི་གསལ་བཤད་ག་རེ་ཡོད། དེ་ཚོ་གསན་ཡག་གི་འདོད་པ་འདྲ་བོ་ཅིག་གས་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་དེ་ཚོ་དྲན་ག་དེ་དགོངས་པ་བཞེས་དགོས་ཡ་རེད། ག་རེ་ཟེར་ན་ང་ཚོ་མི་ཡིན་པའི་ཆ་ནས་ཨ་ནི་རྒྱུ་མཚན་འདུག་མི་འདུག་བཀའ་ཤག་གིས་ཉིན་རེ་ཉིན་རེ་འདི་སྒང་ལས་ཀ་བྱས་ནས་བསྡད་ཀྱི་ཡོད་རེད། ཞིབ་ཚགས་པོ་བྱས་ནས་ཤེས་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྤྱི་པའི་མཛད་འགན་བཞེས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཉིན་རེ་ཉིན་རེ་གི་འདི་སྒང་ལ་ཡང་ཐུགས་སྣང་དེ་ག་ཅིག་དང་སྒྲིག་འཛུགས་ཀྱི་རྒྱབ་རྟེན་དེ་མེད་དུས་ཙམ་པ་ལ་ཨ་ནི་མཁྱེན་གྱི་མ་རེད། དེ་ཐུགས་ཁག་ཡོད་མ་རེད། ཨ་ནི་བཀའ་འདྲི་གནང་ཡ་དེ་རྣམ་པ་ཚོས་ཀྱི་ལས་འགན་རེད། ལན་རྒྱབ་ཡ་དེ་ང་ཚོའི་ལས་འགན་རེད། རྩིས་རྒྱག་ཡ་ང་ཚོའི་ལས་འགན་རེད། དེ་ང་ཚོ་ག་དུས་ནས་ཞུ་བསྡད་ཀྱི་ཡོད། དེ་ཞུ་གི་ཡིན་ཟེར་ནས་ཞུ་བསྡད་ཀྱི་ཡོད་མ་གཏོགས་དེ་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་ང་ཚོ་དུས་ནམ་ཡང་ཞུ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་དུས་ཚོད་ཕལ་ཆེར་ཉིན་གུང་གི་གསོལ་ཚིགས་ཀྱི་རྒྱབ་ལས་བརྒལ་སྲིད་པ་རེད། ད་འགྲེལ་བཤད་ཆ་ཚང་བ་ཅིག་ཞུ་བ་ཡིན་ན། བྱས་ཙང་དེ་ཚོ་ཏོག་ཙམ་ཅིག་བཟོད་གསོལ་གནང་རོགས་བྱས་ནས་ཞུ་ཡ་དང་། ཨ་ནི་རོགས་དངུལ་དེ་ད་ཁས་ལེན་བྱུང་བ་རེད། ཡང་དངུལ་ཁང་ལ་སླེབས་རྒྱུ་རེད། རྒྱུན་ལས་ནས་བཀའ་འཁྲོལ་ཞུས་ཚར་བ་རེད་དེ། དངུལ་ཁང་ལ་མ་སླེབས་ཀྱི་སྔོན་ནས་ཡང་གསོལ་ཕོགས་ཚོ་ཕུལ་ཆོག་གི་ཡོད་མ་རེད་བ། དངུལ་ཁང་ལ་སླེབས་ཚར་ནས་མ་གཏོགས་ཅིག་གི། ཨ་ནི་རོགས་དངུལ་གནང་མཁན་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལོ་སྤྱི་ཟླ་3་པའི་ཚེས་31་ནང་ལོགས་ལ་ང་ཚོ་འབྱོར་ཚར་བ་དགོས་ཀྱི་འདུག་ག་རེ་ཟེར་ན་བཀའ་འཁྲོལ་འདི་ད་ལོ་ལོ་ནང་ཞུས་བཞག་ཡོད་ཟེར་ནས་དེ་ཞུས་པ་ནང་བཞིན་བྱས་ནས་སྤྱི་འཐུས་རྒྱུན་ལས་ནས་ཨ་ནི་ང་ཚོ་བཀའ་འཁྲོལ་ཐོབ་པ་རེད། སྔོན་རྩིས་སྒྲིག་གཞི་དོན་ཚན་7་པའི་ནང་གསེས་ལྔ་པའི་གི་འོག་ནས་ཨ་ནི་བཀའ་འཁྲོལ་ཐོབ་བྱས་ཨ་ནི་ད་ལྟའི་ཟླ་བ་3་གྱི་འགྲོ་སོང་བཏང་ཡག་གི་ཨ་ནི་འགྲོ་གྲོན་འདི་བཀའ་ཤག་གིས་ཐབས་ཤེས་བྱེད་ཐུབ་སོང་། ཨ་ནི་རོགས་གནང་མཁན་ཚོ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་རེད། དེ་འདྲའི་གི་དཀའ་ངལ་ཆེན་པོ་འཕྲད་ཡོང་དུས་ཙམ་པ་ལ་རོགས་ཆུང་ཆུང་བྱིན་པ་ཡིན་ནའི་ཞེ་པོ་ཅིག་ཕན་ཡོང་གི་འདུག་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེ་གསུངས་པ་དང་མཉམ་དུ་དེ་ལོ་རྟག་པ་རེ་ཞིག་རག་གི་རེད་པས་མ་རེད་པས་ཟེར་ནས་དེ་གསུངས་སོང་། ད་ལྟ་ཡང་འཕར་ཆ་ཕྱིན་བཞག་པ་འདི་ལོ་རྟག་པ་རེ་ཞིག་རག་གི་རེད་ཟེར་ནས་ཞུ་ཡ་ཡིན། ད་རིང་གྲོས་ཚོགས་ནང་ལོགས་ལ་ཡིག་ཆ་བཀྲམ་བཞག་པའི་འདིའི་ནང་ལོགས་ལ། ཁ་སང་སྔོན་རྩིས་ཀྱི་སྔོན་ལ་ཡང་སྔོན་རྩིས་གཏན་འབེབས་བྱས་ནས་ཚོད་དཔག་ཚོགས་ཆུང་ལ་ཕུལ་བའི་སྐབས་ཀྱི་གནས་སྟངས་ལ་ཨ་ནི་ང་ཚོ་བཀའ་ཤག་གི་ཐབས་ཤེས་བྱེད་ཡ་འདི་ཨ་ནི་དངུལ་ག་ཚོད་རེད་འདུག་འདི་ག་རེ་ཟེར་དགོས་རེད། ད་ས་ཡ་570་ཆགས་ཀྱི་ཡོད་རེད། འདིའི་སྒང་ལ་ད་ལྟ་15་སྤར་བའི་གི་ཨ་ནི་ས་ཡ་72། ག་ས་ས་ཡ་72། ས་ཡ་77། ས་ཡ་720་འདུག་བྱས་ནས་ཆགས་ཀྱི་ཡོད། ད་ལྟ་ཤོག་གུ་གསར་པ་བཀྲམ་བཞག་ཡོད་ནང་ལ་གཟིགས་པ་ཡིན་ན་ད་འདི་ང་ཚོ་ལོ་བསྟར་ཆགས་རག་བསྡད་ཡ་ཅིག་རེད་བྱས་ནས། འདི་ཅིག་ཞུས། ཨ་ནི་ལས་བྱེད་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ད་གླ་ཆ་ཅིག་སྤྲད་དགོས་ཀྱི་ཡོད་དུས་ཙམ་པ་ལ་ལྷན་ཁང་སོ་སོ་མ་དངུལ་ནས་སྔ་འདོན་གནང་རོགས་བྱེད། ཨ་ནི་ད་ལྟ་གཏམ་བཟང་གཅིག་ལ་ད་རང་ཞོགས་ཀས་མདང་དགོང་དགོང་དག་རང་ལན་རག་ཡ་ལ་ཨ་ནི་དངུལ་འདི་རག་སོང་། ད་དངུལ་ཁང་ནང་སླེབས་ཡོང་གི་རེད། ཨ་ནི་ང་ཚོ་འདི་བེད་སྤྱོད་ད་ལོ་ལོ་ལ་ཡ་ཐབས་ཤེས་བྱས་པ་ནང་བཞིན་བྱས་ནས་བེད་སྤྱོད་འགྲོ་ཐུབ་ཀྱི་རེད་བྱས་ནས་འདི་ཅིག་ཞུ་ཡ་ཡིན། ད་དེ་ནས། འཛུགས་སྐྲུན་གྱི་ལས་གཞི་དང་དེ་འདྲའི་མང་པོ་ཅིག་སྒང་ལ་བཀའ་མོལ་བྱུང་བ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་སྟངས་སྒང་ལ་བཀའ་མོལ་བྱུང་བ་རེད། ད་སྐབས་རེ་འཛིན་སྐྱོང་གི་དཀའ་ལས་ཞེ་པོ་ཞིག་བརྒྱབ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གྱི་གནས་བབ་སྙན་ཐོ་བཀའ་ཤག་སྐབས་16་པ་འདིས་ཀྱི་གྲོས་ཚོགས་ནང་ལོགས་ལ་ཡང་སྙན་སྒྲོན་ཅིག་ཞུས་པ་རེད། དེ་ནང་བཞིན་བྱས་ནས་གྲོས་ཚོགས་དེ་ག་རང་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས། དེའི་ཆ་ཚང་ཅིག་དེ་ནང་ཞུས་པ་རེད། ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ལ་གཟིགས་པ་ཡིན་ན། ལྷག་པར་དུ་དེའི་སྔོན་རྩིས་ཀྱི་དེབ་མཐུག་པོ་དེ་ཉི་མ་མང་པོ་དཀའ་ལས་བརྒྱབ་ནས་བཟོ་བཞག་རྒྱུ་རེད། ད་ཁོ་ད་ལྟ་འགྱུར་བ་ཕྱིན་པའི་གནས་སྟངས་དེའི་ནང་ལ་སླེབས་ཀྱི་ཡོད་མ་རེད། སླེབས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཉི་མ་མང་པོ་དཀའ་ལས་བརྒྱབ་ནས་བཟོ་བཞག་ཡོང་དུས་ཙམ་པ་འདི་ནས་མར་སྒང་ནས་མར་གཟིགས་པ་ཡིན་ན་2019-20་ནས་བྱས་ནས་མ་དངུལ་གྱི་གནས་སྟངས་ག་ཚོད་ཅིག་ཁྱད་པར་འགྲོ་བསྡད་ཡོད་རེད། དངོས་སོང་དང་ཨ་ནི་དངོས་བྱུང་དང་དངོས་སོང་གི་བར་ལ་བར་ཆད་ག་ཚོད་ཡོད་རེད། མ་དངུལ་གནས་སྟངས་ག་ཚོད་འཕར་བསྡད་ཡོད་རེད། དེ་གའི་ཆ་ཚང་ཅིག་སྙན་སེང་ཞུས་ཡོད་གྲོས་ཚོགས་དེ་ག་རང་ནང་ལོགས་ལ། 2018-19་ནས་2023-24་བར་ལ་མ་དངུལ་ལྡབ་འཕར་བསྡད་ཡོད་རེད། ད་འདི་གི་གནས་སྟངས་འདི་ཆ་ཚང་ལོ་རེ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 ་གི་གནས་སྟངས་འདི་ང་ཚོ་ད་རིང་སྔོན་རྩིས་གཏམ་བཤད་འདིའི་ནང་ལོགས་ལ་ཡ་མར་བཀོད་བཞག་ཡོད། འདིའི་ནང་ལ་གཟིགས་པ་ཡིན་ན་ཨ་ནི་མ་དངུལ་ག་ཚོད་ཆགས་ཀྱི་འདུག་འདི་ནས་ང་ཚོ་ག་ཚོད་ཅིག་བཏང་ཆོག་ས་རེད་ཆོག་ས་མ་རེད་ཟེར་ཡ་འདི་རེད། སྤྱིར་ཆ་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་སོང་། རོགས་དངུལ་གནང་མཁན་འདི་གས་ལས་དོན་བྱེ་བྲག་པ་གི་ཆེད་དུ་ལས་དངུལ་གནང་གི་ཡོད་རེད། རོགས་དངུལ་གནང་གི་ཡོད་རེད་མ་གཏོགས་ཁྱེད་རང་ཚོ་དངུལ་བསགས་ཡ་གི་ཆེད་དུ་ཡིན་ད་ཟེར་ནས་དངུལ་གནང་མཁན་ཡོད་མ་རེད། ད་འདི་ང་ཚོ་ལོ་རང་དགར་ནང་ལོགས་ལ་བེད་སྤྱོད་བཏང་ཐུབ་དང་མི་ཐུབ་ཟེར་ཡ་ད་ལྟ་འདིའི་གྲངས་ཀ་འདི་བཏོན་པ་དང་མཉམ་དུ་རྩིས་ལོ་རྗེས་མའི་ནང་ལོགས་ལ་ཡ་ད་ང་ཚོ་དཔེར་ན་འདི་ལྷག་སྟངས་འདི་ག་འདྲས་ལྷག་གི་འདུག་རྒྱུ་མཚན་ག་རེ་ལ་བརྟེན་ནས་ཡོང་གི་འདུག་དེ་གས་དེ་མར་ཞིབ་འཇུག་བྱས་བྱས་སྔོན་རྩིས་འབུལ་ཕྱོགས་ལ་ཡ་བསམ་བཏང་དགོས་འདུག་མི་འདུག་ཅིག་ལྟ་ཡ་ཅིག་རེད་ཤག་ཡིན་ནའི་སྔོན་རྩིས་འབུལ་སྟངས་ཀྱི་ཐོག་ནས་ད་ལྟ་གྲོས་ཚོགས་ལ་ཕལ་ཆེར་ཁ་གསལ་པོ་ཞེ་དྲག་ག་ཟེར་དགོས་རེད། ད་ང་ཚོ་ད་ལྟ་ལས་ཀ་ད་འདས་པའི་ལོ་གསུམ་བཞི་ཞིག་འཛིན་སྐྱོང་གི་ལས་ཀ་བྱས་པའི་གི་ཉམས་མྱོང་ལ་བལྟས་ཡོང་དུས་ཙམ་པ། ང་ཚོ་སྔོན་རྩིས་འབུལ་ཕྱོགས་དེ་རྒྱུན་གྲོན་དམིགས་བསལ་ཟུར་བཀོལ་བྱས་ནས་འདུག་བྱས་འགྲོ་གི་ཡོད་རེད། རྒྱུན་གྲོན་དང་དམིགས་བསལ་གཉིས་ཀ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལོ་འདི་གི་ཡོང་འབབ་ནས་བཏང་དགོས་ཀྱི་ཡོད་ནའི་རེད། ཡང་མིན་ན་སྔོན་རྩིས་མ་དངུལ་ནས་བཏང་དགོས་ཀྱི་ཡོད་ནའི་རེད། དེ་གཉིས་གཉིས་ནས་མ་གཏོགས་བཏང་ས་ཡོད་མ་རེད། ད་འདིའི་དངུལ་འདི་གི་ཁུངས་འདི་དཔལ་འབྱོར་ལས་ཁུངས་ཡིན་ན་དཔལ་འབྱོར་ལས་ཁུངས་ཀྱི་ཟུར་བཀོལ་ནས་མར་ཡོང་དགོས་ཡ་བཟོ་འདྲ་ཅིག་ཡོད་རེད། བྱས་ཙང་ང་ཚོ་འདི་མ་འོངས་པ་དགོངས་པ་བཞེས་དགོས་ཡ་ཅིག་ཏན་ཏན་རེད་ཤག་སྔོན་རྩིས་འབུལ་ཕྱོགས་འདྲ་བོ་བྱིན་པ་ཡིན་ནའི་ད་སྔོན་རྩིས་རྒྱུན་གྲོན་དམིགས་བསལ་ཟུར་བཀོལ་ཟེར་ད་ནི་འཁྱེར་དགོས་ཀྱི་འདུག་པས། ལྷན་ཁང་སོ་སོ་སོ་གི་དངུལ་ཡོད་པ་འདི་ཟུར་བཀོལ་གྱི་ངོ་བོ་རང་ལ་འཁྱེར། དེའི་ནང་ལོགས་ལ་ཨ་ནི་ཁོ་རྒྱུན་གྲོན་ག་ཚོད་བཏང་གི་ཡོད་ན་དེ་གས་དེ་བྱེད། ད་ལྷན་ཁང་དཔལ་འབྱོར་ལས་ཁུངས་ཡིན་ནའི་རེད། ད་ང་ཚོ་དངུལ་ཁང་གསར་པ་ཅིག་ཕྱེ་ཡོད་རེད། གྲོས་ཚོགས་ལ་སྙན་སེང་ཞུས་ཡོད། ནང་སྲིད་ལས་ཁུངས་ཀྱིས་དངུལ་ཁང་རྩིས་འགོ་གསར་པ་ཅིག་ཕྱེ་བྱས་ང་ཚོ་དངུལ་ཡོང་ས་ཁོངས་དེ་ཚང་མ་དཔལ་འབྱོར་ལས་ཁུངས་ལ་ཡོང་བསྡད་པ་ཡིན་ན་དཔལ་འབྱོར་ལས་ཁུངས་ནས་མར་བཀྲམ་དགོས་དུས་ཙམ་པ་ཡང་དཀའ་ངལ་ཅིག་འཕྲད་ཀྱི་འདུག་ཡུལ་ཁྲིམས་ཀྱི་ཐོག་ནས། ཁ་སང་རྒྱ་གར་གཞུང་གི་སྒྲིག་གཞི་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ལྷན་ཁང་སོ་སོ་སོའི་ནང་ལོགས་ལ་ཕར་བཏང་བྱས་ཨ་ནི་དཔེར་ན་ནང་སྲིད་འདྲ་བོ་བྱིན་པ་ཡིན་ན། མ་འོངས་པ་ང་ཚོ་ས་ཆ་མིང་སྒྱུར་བྱེད་ཡ་དང་མང་པོ་ཅིག་ནང་སྲིད་ཀྱི་མིང་རང་སྒང་ལ་བཞག་ཡ་ཡིན་པ་ཡིན་ན་ཨ་ནི་མིང་སྒྱུར་བྱེད་ཡ་གི་དོད་དང་ཁྲལ་དང་ག་རེ་རྒྱབ་དགོས་ཀྱི་ཡོད་ན་དེ་ནང་སྲིད་རང་གི་ཐོག་ནས་རྒྱབ་མ་ཐུབ་པ་ཡིན་ན་ས་ཆའི་བདག་དབང་གི་སྐོར་ལ་ཡང་ ཁྲིམས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཡོང་གི་རེད། དེ་ཚོའི་གི་ལམ་ཁ་འདི་ཚོ་གི་གཏོད་ཡོད་བྱས་ནས་གྲོས་ཚོགས་གོང་མའི་གི་དུས་ཚོད་གཅིག་ལ་ཡ་ང་ཚོ་གསལ་བཤད་ཞུ་དགོས་ཡ་དེ་ག་དེ་ཞུས་ཡོད། དེ་ག་དེ་ཨ་ནི་ཐུགས་ཆེན་པོ་གནང་རོགས་གནང་། མ་བསྙེལ་བ་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་གི་ཡོད། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དེ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པར་ད་ད་ལྟ་བྱེ་བྲག་གི་གནས་ཚུལ་གཞན་པ་གསུངས་བཞག་པ་ཚོ་ངས་དོན་ཚན་རེ་རེ་རེ་བྱས་ནས་མར་ལན་ཞུ་གི་ཡིན། སྤྱི་ཡོངས་ཀྱི་གནས་ཚུལ་འདིའི་ནང་ལོགས་ནས་ད་ལྟ་བཀའ་ཤག་གིས་ད་རིང་སྔོན་རྩིས་གཏམ་བཤད་འདིའི་ནང་ལོགས་ལ་ཨ་ནི་གཅོག་ཆ་ཨ་རིའི་རོགས་དངུལ་ནས་ག་ཚོད་ཡོང་གི་ཡོད་རེད། རྩིས་ལོ་དེའི་ནང་ལ་25་26་ནང་ག་ཚོད་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་གཅོག་ཆ་ག་ཚོད་བྱེད་ཀྱི་ཡོད་རེད། དེ་ནས་ཨ་ནི་མར་བསྡོམས་འགྲོ་ག་ཚོད་ཆགས་ཀྱི་ཡོད་རེད། འདི་སྙན་སེང་ཞུ་མ་ཐུབ་པ་འདི་འཐུས་ཤོར་རེད་ཟེར་གསུངས་པ་རེད། ད་བཀུར་འོས་སྤྱི་འཐུས་སོ་སོ་སོའི་དགོངས་པ་ཡོད་རེད། ཕྱི་ནས་གཟིགས་ནས་ཞུ་གི་ཡོད་རེད་བ། ང་ཚོ་ནང་ལ་ལས་ཀ་བྱས་ནས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་འཐུས་ཤོར་ལ་ངོས་འཛིན་གནང་གི་ཡིན་ན་སོ་སོ་སོའི་འདོད་པ་རེད། ཡིན་ནའི་བཀའ་ཤག་གི་ངོས་ནས་ཉི་མ་གཅིག་འཐུས་ཤོར་མེད་པ་བྱས་རྗེས། ང་ཚོ་ཉིན་རེ་ཉིན་རེ་ལས་ཀ་བྱེད་དགོས་ཡ། དེ་གའི་ཚང་མ་ལོ་དཔེར་ན་ད་ལྟ་གི་འདས་པའི་གི་ཉི་མ་བདུན་ཕྲག་གཅིག་ནང་ལོགས་ལ་སྔོན་རྩིས་དེ་གའི་ཆ་ཚང་བཟོ་ཡ་སྒང་ལ་ཞེ་པོ་ཅིག་འགོར་སོང་། ད་གཅོག་ཆ་ཞུ་ཡ་དེ་གའི་དེ་གཅོག་ཆ་གྲོས་འཆར་གི་བཏང་དགོས་ཀྱི་ཡོད་རེད། ལྷན་ཁང་རེ་རེ་རེ་ནས་ག་རེ་ག་རེ་བཅག་དགོས་ཀྱི་ཡོད་མེད་ཚང་མ་བལྟ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་དུས་ཚོད་མ་འདང་བའི་རྐྱེན་བྱས་ནས་རེད། དེབ་འདི་པར་རྒྱག་ཡ་འདི་ཉི་མ་ཁ་ཤས་ཅིག་གི་སྔོན་ལ་རྒྱབ་དགོས་ཀྱི་འདུག་མ་གཏོགས་ཅིག་གི་ད་རིང་པར་རྒྱབ་ནས་སང་ཉིན་རག་ཡ་དེ་འདྲས་རེད་མི་འདུག་ཤོག་གུ་དེབ་དེ་ག་མཐུག་པོ་ཡིན་དུས་ཙམ་པ། དེ་ཡིན་དུས་ཙམ་པ་ཚེས་14་བར་དུ་གི་ང་ཚོ་གནས་སྟངས་ག་རེ་ཆགས་ཡོད་པ་དེ་ཕྱི་ཟླ་3་པའི་ཚེས་14་བར་དུ་གནས་སྟངས་ག་རེ་ཆགས་ཡོད་པ་དེ་དེབ་ནང་ཚུད་ཡོད་རེད། ཚེས་14་གི་རྗེས་ལ་གནས་སྟངས་ག་རེ་ཆགས་པ་དེ་ད་དེབ་པར་རྒྱག་ཚར་བ་ཅིག་པར་ལ་ཤོག་གུ་བཙུགས་ས་ནི་འགྲོ་གི་མི་འདུག་དེ་ཡིན་དུས་ཙམ་པ་གྲོས་ཚོགས་ཚོགས་པའི་སྐབས་ལ་ཨ་ནི་སྙན་སེང་ཞུ་ཆོག་གི་རེད་བསམ་ནས་ཁ་སང་། སྤྱི་བཏང་གི་སྙན་སེང་ཞུ་དགོས་ཡ་དེ་ག་དེ་ཞུས་ཡོད་རེད་དེ། ད་རིང་ཁྱེད་མདང་དགོང་དགོང་དག་ཚོགས་དྲུང་ལས་ཁུངས་བརྒྱུད་བྱས་ནས་ད་རིང་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་གཅོག་ཆ་དེ་ག་ཚང་མ་ཕྱིན་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཀྱི་ཡིག་ཆ་དེ་འགྲེམས་སྤེལ་ཞུས་ཡོད་ཟེར་ནས་དེ་གཅིག་སྙན་སེང་ཞུ་ཡ་ཡིན། ད་འདི་སྙན་སེང་ཞུས་པའི་བརྒྱུད་ནས་ད་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ། ཨ་རིའི་རོགས་དངུལ་USAID་དང་PRM་གཉིས་ཀ་བསྡོམས་པའི་གི་འབུམ་625་ཨ་ནི་ཆགས་ཀྱི་འདུག 2025-26་ནང་ལོགས་ལ་ང་ཚོ་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕལ་ཆེར་མ་མཁྱེན་པ་ད་གང་ཡང་ཡོད་མ་རེད། ངས་གྲོས་ཚོགས་འདི་ནང་ལ་སྙན་སེང་ཞུས་ཡོད་བསམ་སོང་། ང་ཚོ་ཨ་རི་གཞུང་ནས་བཙན་བྱོལ་ནང་ལོགས་ལ་ཡང་རོགས་པ་བྱེད་ཡ་འདི་ས་ཡ་14་ཆགས་ཀྱི་ཡོད་རེད། ས་ཡ་14་ནང་ལོགས་ནས་ས་ཡ་2་འདི་PRM་རེད། ད་ལྟ་ཨ་རིའི་གཞུང་གི་ཐག་གཅོད་བྱེད་སྟངས་ཀྱི་བརྒྱུད་རིམ་ནང་ལོགས་ལ་USAID་བརྒྱུད་ནས་ད་ད་ལྟ་མིའི་སྲོག་དང་འབྲེལ་བ་ཡོད་པ་དེ་ཚོ་གནས་སྟངས་གཅིག་མ་གཏོགས་གཅིག་གི་གཞན་པ་ཚང་མ་ལོ་མེད་པ་བཟོས་ནས་ད་ཁ་སང་ཕྱི་སྲིད་བློན་ཆེན་གྱིས་གསུང་ཡ་བྱས་པ་ཡིན་ན་བརྒྱ་ཆ་83་མེད་པ་བཟོ་ཡ་ཡིན། བརྒྱ་ཆ་17་དེ་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལ་ཟླ་སྒྲིལ་བྱེད་ཀྱི་ཡིན་བྱས་ནས་དེ་འདྲ་ཅིག་གསུངས་ཡོད། ད་དེ་བརྒྱ་ཆ་དེ་ཚོ་ད་ལྟ་ག་འདྲ་ཆགས་ཀྱི་ཡོད་དམ་མེད་དམ་དེ་ཚོ་མི་གཞུང་གིས་གསུངས་བཞག་ཡོད་དུས་ཚང་མ་ང་ཚོ་ད་ག་རང་སྒང་ལ་འགྲོ་ཡ་གི་གནས་སྟངས་ཅིག་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་སླར་གསོ་བྱེད་ཡ་ལ་མུ་མཐུད་ནས་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་རེད། ད་དེ་ནས་USAID་ནས་ཀོ་རོར་5་དང་ཨ་ནི་འབུམ་11་དང་74168། PRM་ནས་ཀོ་རོར་1་དང་ཀོ་རོར་12་དང་ཨ་ནི་54295022་འདི་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཡང་གྲངས་ཀ་ཕུལ་བཞག་པ་དེ་རེད། ད་དེའི་ནང་ལོགས་ནས་PRM་དེ་སླར་གསོ་བྱུང་ཡོད་པའི་སོང་ཙང་ཨ་ནི་12་དེ་ཕྱེད་ཀ་དེ་མར་བཅག་བཞག་ན་འགྲིག་གི་རེད། ད་ཀོ་རོར་50་དེ་རེད། ད་ཁ་སང་ང་ཚོ་ཞིབ་ཕྲ་བྱས་ནས་མར་ཨ་ནི་ལས་ཁུངས་རེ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 ་ནས་མར་བཅག་བཞག་པ་དང་དེ་ཚོ་མར་ཅིག་ལྟ་ཡོང་དུས་ཙམ་པ་ལ། ཨ་ནི་ད་ལྟའི་གཅོག་ཆའི་གྲོས་འཆར་ནང་ལ་ཡོད་བསྡད་པ་འདི་ག་འདི་ལྷན་ཁང་རེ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 ་བྱས་ནས་ད་ང་ཚོ་རྩིས་འགོ་རེ་རེ་སླེབས་ཀྱི་ཡོད་དུས་ངས་ད་ལྟ་རེ་རེ་རེ་ཞུ་མི་དགོས་བྱས། ཡིན་ནའི་ནང་སྲིད། ཤེས་རིག་འཕྲོད་བསྟེན། ཆོས་རིག་བོད་སྲིད་བྱུས་ཉམས་ཞིབ་ཁང་། ཕྱི་དྲིལ། བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས། བདེ་སྲུང་ལས་ཁུངས། ལས་བྱེད་འདེམས་བསྐོ་ལྷན་ཁང་། སྤྱི་ཁྱབ་རྩིས་ཞིབ་ལས་ཁང་། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ། དབུས་སྣེ་ལེན་འབྲེལ་མཐུད་ཁང་། འབྲེལ་མཐུད་ལས་ཁང་། སམ་བྷོ་ཊ་བོད་སློབ་ཚོགས་པ་ཚང་མ་བརྩིས་པའི་གི་ཨ་ནི་ང་ཚོ་ས་ཡ་591་བཅག་གི་ཡོད་རེད། ད་རིང་འདི་ལ་གཅོག་ཆ་ཞུ་ཡ་དེ། འདི་ཁ་ས་ཨ་མི་རི་ཀའི་རོགས་དངུལ་ནས་ད་ལོ་ལོ་ལྷན་ཁང་སོ་སོ་སོའི་གི་འཆར་འབུལ་བྱས་བཞག་པ་འདི་གནས་སྟངས་འདི་འདི་ཆགས་ཀྱི་ཡོད་རེད། དེའི་ནང་ནས་ད་ལྟ་ཤོག་གུ་གཞན་པ་གསར་པ་དེ་ནང་གཟིགས་པ་ཡིན་ན། ཨ་ནི་25-26་ནང་ལོགས་ནས་ལོ་གཅིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཡོང་འབབ་ཚུར་ཡོང་དགོས་ཡ་འདི་སྒང་ལ་ཡ། ཨ་ནི་ལྷག་ནི་འབུམ་125་ཞིག་ལྷག་གི་ཡོད། ག་རེ་ཟ། ཀོ་རོར་29་ཞིག་ད་འབུམ་295་ཞིག་ལྷག་གི་ཡོད་རེད། འདི་ ཨ་ནི་ད་ལོ་ལོ་གི་ང་ཚོ་མ་འདང་བ་ཚོ་ལ་འགྲོ་སོང་ལ་བཏང་བ་འདྲ་བོ་ཕྱིན་པ་ཡིན་ན་ག་རེ་ཟེར་ན་རྒྱུན་གྲོན་དང་དམིགས་བསལ་ལ་འདང་ནས་ད་དུང་ལྷག་གི་ཡོད་པའི་སོང་ཙང་ཨ་ནི་ད་མ་འདང་ཡ་དེ་གང་ལྟར་ཀོ་རོར་30ཅིག་ཆགས་ཀྱི་ཡོད་རེད། ལབ་དུས་ཙམ་པ་ས་ཡ་390ཅིག་ཆགས་ཀྱི་ཡོད་རེད། ད་ས་ཡ་300། ག་རེ་ཟེར་བ་ས་ཡ་290 དགོངས་དག་ས་ཡ་290ཆགས་ཀྱི་ཡོད་རེད། ས་ཡ་290འདིའི་ནང་ལོགས་ནས་ད་སྔས་མ་ནས་དངུལ་བསགས་བཞག་པ་set apart ཟེར་ད་2025-26ལ་མ་བཏང་ཐབས་མེད་དེ་མ་བཏང་བ་ཡིན་ན་ཨ་ནི་རྒྱ་གར་གཞུང་གི་བརྒྱ་ཆ་30ཁྲལ་ཕོག་ཡག་གི་དངུལ་དེ་ཀོ་རོར་22ལྷག་ཅིག་ཆགས་ཀྱི་ཡོད། ཀོ་རོར་22ཟེར་དུས་ས་ཡ་220ལྷག་ཅིག་རེད། དེ་བྱེད་དུས་ཙམ་པ་སྔོན་རྩིས་མ་དངུལ་ནས་ད་ལོ་ང་ཚོ་ཆ་ཚང་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་ཀོ་རོར་7མ་གཏོགས་ཅིག་གི་ཐེབས་པ་འགྲོ་གི་མེད། ད་ལྟ་བཏང་བཞག་པའི་སྔོན་ལ་བཀའ་འཁྲོལ་ཡོད་པའི་འདིའི་སྒང་ལ། འདི་ཀོ་རོར་7འདི་ནམ་རྒྱུན་ནས་ང་ཚོ་ཀོ་རོར་10-12ཐེབས་པ་བཞག་གི་ཡོད་རེད། དེ་མ་བཞག་དེ་བཞག་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ལོ་སྔོན་མ་དེ་བཀའ་འཁྲོལ་སྤྲད་བཞག་པ་དེ་ཏག་ཏག་བེད་སྤྱོད་བཏང་མ་བཏང་བྱས་བཏང་མ་ཆོག་ཅིང་ཡང་ཟུར་འཇོག་དེ་མང་རུ་ཕྱིན་ཨེ་ཁྲལ་ཕོག་ཡག་གི་ཉེན་ཁ་དེ་ཆེར་འགྲོ་གི་ཡོད་པའི་སོང་ཙང་འདུག་ཕྱིན་བྱས་ཡོད་རེད། འདིའི་སྒང་ལ། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེ་གསུངས་སོང་། ཨ་ནི་གོ་སྟོན་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདི་ལས་གཅོག་ཆ་བྱས་ཤག་ཟེར་ནས་འདི་ཐུགས་འཚབ་ཆེན་པོ་ཅིག་གནང་སོང་། གོ་སྟོན་ལ་ད་ལྟའི་སྐབས་ལ་ང་ཚོ་གཏན་འཁེལ་བའི་ཡོང་འབབ་ཡོད་པ་འདི་གའི་ཚང་མ་ལོག་བཀའ་འཁྲོལ་ཞུས་བཞག་ཡོད། ད་ལྟ་མང་ཚོགས་ནས་ད་སྤྱི་མཐུན་བསོད་ནམས་བསགས་ཡག་གི་ཆེད་དུ་གོ་སྟོན་ནང་ལོགས་ལ་མཉམ་ཞུགས་གནང་ནས་འགྲོ་སོང་ག་ཚོད་སླེབས་ཀྱི་ཡོད་མེད་དེ་ཞལ་འདེབས་ག་ཚོད་སླེབས་ཀྱི་ཡོད་མེད་དེ་ང་ཚོ་ཚོད་དཔག་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་འདི་ལས་གཞི་འདི་འགྲོ་དང་འགྲོ་བཞིན་པ་རེད། ཆོས་རིག་ལས་ཁུངས་ལ་སྔས་མ་ནས་ཨ་ནི་བརྟན་བཞུགས་ཀྱི་དངུལ་ཅིག་ཡོད་ཡོད་པ་རེད། དེ་ཚོ་ཚང་ཀ་དེ་ད་རིང་གི་བརྟན་བཞུགས་དང་གོ་སྟོན་གྱི་བརྟན་བཞུགས་དང་འབྲེལ་བྱས་འགྲོ་སོང་བཏང་ཡ་དེ་ང་ཚོ་འདུག་བྱས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་དངུལ་ཐབས་ཤེས་བྱས་བསྡད་ཡོད། ད་ལོའི་ལོ་ནང་ལོགས་ལྷན་ཁང་ཁག་ཚང་མ་ལོགས་ལ་ག་རེ་མངགས་བཞག་ཡོད་ཟེར་ན་ད་ལྟ་མར་བཅག་པ་དེ་ག་དེ་བཅག་པ་གཅིག་བྱས་ཨ་རིའི་རོགས་དངུལ་དང་འབྲེལ་བ་ཡོད་པ་དང་ཨ་རིའི་རོགས་དངུལ་དང་འབྲེལ་བ་མེད་པའི་གི་ཀོ་རོར་12ལྷག་ཅིག་ནང་སྲིད་དང་ཆོས་རིག་ནས་མར་བཅག་ཡོད། དེ་གཞིས་སྤོ་ལས་གཞི་ནས་ཁག་ཅིག་མར་བཅག་ཡོད་རེད། ཡིན་ནའི་འདི་གི་གཞིས་སྤོ་ལས་གཞི་སྤྱི་ཡོངས་ལ་ཁྱད་པར་འགྲོ་ཡ་གང་ཡང་ཡོད་མ་རེད་ཟེར་ནས། འདི་ཞུ་གི་ཡོད། ད་གང་ལྟར་ལྷན་ཁང་སོ་སོ་སོ་ལ་ད་ལྟ་གཅོག་ཆའི་ནང་ལ་ཡོད་བསྡད་པ་དངུལ་ཐབས་ཤེས་བྱེད་ཐུབ་པ་ཡིན་ནའི་མིན་གཅིག་མིན་གཅིག་བྱེད་དགོས་ཡ་འདི་ག་འདི་ཨ་ནི་དགོས་མཁོ་གི་རིམ་པ་གཉིས་པ་ནང་ལོགས་ལ་མར་བང་བསྒྲིགས་ནས་བཞག་བཞག་རོགས་བྱེད། འདི་ག་འདི་ད་ང་ཚོ་ཐབས་ཤེས་བྱེད་ས་གསར་པ་འདྲ་བོ་ཅིག་དཔེར་ན་ད་ལྟ་ལམ་སང་ཅིག་ཨ་ལས་བྱེད་ཐུབ་ཡ་འདྲ་བོ་འདི་ཨ་རིའི་རོགས་དངུལ་འདུག་ཕྱིན་ཆད་པའི་སོང་ཙང་ང་ཚོ་སཱར་ནང་ལོགས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ནང་ལོགས་ལ་ལས་བྱེད་ཚོ་ལས་ཀ་ཏོག་ཙམ་ཉུང་རུ་འགྲོ་གི་ཡོད་རེད། དེ་ཡིན་ན་འདིའི་ནང་ལོགས་ནས་ལས་བྱེད་གཉིས་ཤིག་ཨ་ནི་ལྡི་ལི་ལ། གཞུང་ཚབ་ཁག་ནང་ལོགས་ལ་ཡང་ལས་གཞི་ཆུང་བ་ཆུང་བ་དེ་འདྲའི་འཆར་གཞི་ཕུལ་ས་ཡོད་རེད། ད་ཨ་རིའི་ཌོ་ལར་ཁྲི་1ནང་ལོགས་ལ་ཕུལ་ས་འདི་ཚོ་དྲན་ག་དེ་སྔས་མ་ནས་ང་ཚོ་གཞུང་ཚབ་ཁག་ལ་འབྲེལ་བ་བྱེད་པའི་སྐབས་ལ་ཁོང་ཚོས་ལམ་སྟོན་དེ་འདྲ་བྱེད་ཀྱི་ཡོད་རེད། ད་འདི་ང་ཚོ་མུ་མཐུད་ནས་མཇུག་སྐྱོང་བྱས་ནས་ཡང་ག་ཚོད་ཅིག་ཡོང་ས་རེད། དེ་ལྟ་ཡིན། ད་དེ་མ་ཡིན་པའི་གི་ཐབས་ཤེས་ཤེས་གསུང་མཁན་སྣ་ཚོགས་འདུག་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་དཔེར་ན་ཁ་སང་རང་ལན་འབྱོར་ཡ་ལ་ཡ་བོ་སི་ཊོན་ལ་ཆབ་སྲིད་བཙོན་ཟུར་གཅིག་གིས་ང་རང་སྒེར་གྱི་ངོས་ནས་ད་ཟླ་བ་རེ་རེ་ལ་ཌོ་ལར་100་100ཕུལ་གྱི་ཡིན། ལོ་གཅིག་རིང་ག་ལ། ད་ལྟ་བོད་མིའི་སྒྲིག་འཛུགས་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ནས་དེ་འདྲའི་གསུང་མཁན་འདུག་ད་དེ་ཚོགས་པ་སྐྱིད་སྡུག་མང་པོ་ཅིག་ནས་གང་ཟག་སྒེར་མང་པོ་ཅིག་གིས་ཐུགས་འཚབ་གནང་ནས་གསུང་མཁན་འདུག་ཡིན་པ་ཡིན་ནའི་བཀའ་ཤག་ནང་ལོགས་ལ་ང་ཚོ་གོ་བསྡུར་བྱེད་ཡ་དེ་ད་ལྟ་ང་ཚོ་འདི་ག་སུ་འུ་ཐུག་པོ་ཅིག་ཆགས་ཡོད་མ་རེད། ཨ་ནི་ད་རིང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་འདྲ་བྱུང་གི་འདུག་ང་ཚོ་བལྟས་བྱས་ཨ་ནི་གྲོས་ཚོགས་ཚར་བའི་རྗེས་ལ་མང་ཚོགས་ལ་སྐུལ་མ་ག་འདྲ་ཅིག་བཏབ་དགོས་ཀྱི་འདུག་དེ་ང་ཚོ་གོ་བསྡུར་ཅིག་བྱས་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་ཚུལ་འདི་ག་དེ་ཡར་བཞེས་པའི་ཐོག་ནས་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་འདུག་ཅིག་ལྟ་ན། སྤྱི་ཡོངས་ནས་ག་རེ་ཟེར་དགོས་རེད་ད། མི་མང་གི་ངོས་ནས་ཡིན་པ་ཡིན་ནའི་ཅིག་རང་ཁ་རང་གསོ་གི་ཁ་ཕྱོགས་ད་ལྟ་རང་ཁ་རང་གསོ་གི་ད་བརྗོད་གཞི་འདི་ད་ལྟ་སླེབས་རྒྱུ་རེད། འདི་སྒང་ལ་ང་ཚོ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁ་ཕྱོགས་ལ་འགྲོ་ཡ་གི་འབད་བརྩོན་འདྲ་བོ་བྱེད་དུས་ད་སྤྱི་ཡོངས་ཀྱི་གནས་སྟངས་འདི་ཡིན་ཕྱིན་ཞུ་ཡ་ཡིན། ཨ་རིའི་རོགས་དངུལ་ནས་ཀོ་རོར་51USAIDབྱས། དེའི་ནང་ལོགས་ནས་ཀོ་རོར་33དང་ཕྱེད་ཀ་ད་34མེད་ང་ཚོ་ད་ནི་གཅོག་ཆ་ཞུ་གི་ཡོད་རེད། དེ་གའི་དེ་མང་ཆེ་བ་ཅིག་ཚོགས་འདུ་དང་ཟབ་སྦྱོང་དེ་འདྲའི་མ་གཏོགས་ཅིག་གི་ལས་གཞི་ཁོ་རང་དངོས་སུ་འགྲོ་ཡ་ལ་ང་ཚོ་དངུལ་བཞག་ཡོད། རོགས་དངུལ་དེ་ནང་ལ་ད་ལྟ་བཀའ་འཁྲོལ་ཞུ་ཡ་ནང་ལ་བཞག་ཡོད། ལས་གཞི་དེ་གའི་དེ་འགྲོ་བསྡད་ཀྱི་རེད་ཟེར་ནས། འདི་གཅིག་ཞུ་ཡ་དང་2025-26གི་སྔོན་རྩིས་འདི་ནང་ལོགས་ལ་ང་ཚོ་ཨབ་སུ་མ་བསྡུ་ཡ་གང་ཡང་མེད། དེ་གཅིག་ཞུ་ཡ་ཡིན། ད་མི་ནི་སོ་ཊ་གི་གནས་ཚུལ་དེ་གཅིག་སླེབས་པ་རེད། མི་ནི་སོ་ཊ་གི་དེ་ལ་ཡ་རྒྱུ་མཚན་འདྲ་པོ་འདི་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་པའི་སོང་ཙང་ད་ལྟའི་དུས་ཚོད་དེ་ལ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བས་མི་འདུག་བས་ཟེར་ཡ་དེ་རེད། སྤྱིར་བཏང་གི་ཁོ་ལས་གཞི་གཅིག་ཕར་སྦྱང་གི་ཡིན་ནའི་རེད། ག་རེ་བྱེད་པ་ཡིན་ནའི་ཁོ་གནས་སྟངས་མང་པོ་ཅིག་ལྟ་ཡ་ཡོད་རེད་དེ། ད་ལྟ་མི་ནི་སོ་ཊ་གི་དཀའ་ངལ་དེ་ག་རེ་ཟེར་ན་ས་ཆ་དེ་ཁོ་ཚོ་མིག་ཟིམ་ནས་ད་མང་པོ་ད་ཟླ་བ་མང་པོ་ཕྱིན་ཚར་བ་རེད། དེའི་སྔོན་ལ་ས་ཆ་གཅིག་བལྟས་པ་རེད། དེའི་སྔོན་ལ་ས་ཆ་ལྟ་རྒྱུ་དེ་ཡང་གཞན་པ་ཅིག་ལ་ཤོར་བ་རེད། ད་དེ་ལ་གནས་ཚུལ་ཅིག་བྱུང་ཡོད་རེད། ད་ཁ་ཆེ་ལྷ་ཁང་ཅིག་ད་དེ་ཚོ་ཕྱིན་ནས་ཁུལ་ཁོ་རང་ལ་ང་ཚོ་བོད་པ་མཉམ་དུ་མ་སྐད་ཆ་མ་རེད། ད་ད་ལྟའི་ས་ཆ་ཨེ་ཀར་80དེ་ཡང་དུས་ཚོད་ངེས་ཅན་ཞིག་ནང་ཉོ་མ་ཐུབ་ན་དེ་ཤོར་འགྲོ་གི་ཡོད་རེད། གཞན་པ་གིས་ཉོ་ན་ ཤོར་འགྲོ་གི་འདི་གི་ཛ་དྲག་རེད་མ་གཏོགས་གཅིག་གི་གཞན་པ་ཁོ་ག་དུས་སྦྱང་གི་ཡིན་ན་ག་རེ་བྱེད་ཀྱི་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ལ་ཁྱད་པར་དམིགས་བསལ་གང་ཡང་ཡོད་མ་རེད། ད་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། དགོས་པ་དང་དམིགས་ཡུལ་ཚོ་ཧ་གོ་གི་ཡོད། གལ་ཆེན་པོ་རེད། ཡིན་ནའི་ད་ལྟ་དངུལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་མི་འདུག་ཨ་ནི་གཅོག་ཆ་ལ་རྒྱབ་སྐྱོར་གནང་གི་ཡིན་ཞེས་ནས་གསུངས་པ་རེད། ད་རྒྱབ་སྐྱོར་གནང་མ་གནང་དེ་ག་འདྲས་གནང་མ་གནང་སོ་སོ་སོའི་འདོད་པ་རེད། དེ་ངས་ཞུ་ཤེས་ཀྱི་མ་རེད། དེ་ཡིན་པ་ཡིན་ནའི་འདི་ང་ཚོའི་བཀའ་ཤག་ནང་ལ་གོ་བསྡུར་བྱས་ནས་ཐུབ་ཀྱི་ཡོད་པའི་གནས་སྟངས་ཅིག་ད་ལྟ་ང་ཚོ་དངུལ་དེ་ཚོ་ལག་པ་འཆང་དགོས་ཀྱི་ཡོད་མ་རེད། དེ་ང་ཚོས་ཉར་བསྡད་པ་ཡིན་ནའི་དངུལ་ཁང་ནང་ལོགས་ལ་སྐྱེད་ཀ་དེ་འདྲ་ཅིག་མ་གཏོགས་རག་ཡ་ཡོད་མ་རེད། ཨ་ནི་བོད་རིགས་ཚོགས་པ་ལ་སླེབས་པ་ཡིན་ན་ཟླ་བ་30འི་ནང་ལོགས་ལ་ཚུར་ལོག་ཡོང་ཡ་ཅིག་རེད། སྤྱི་ཚོགས་འདི་འདྲ་ཅིག་བཙུགས་ཐུབ་པ་ཡིན་ན། དེ་བཀའ་ཤག་གཅིག་པུ་གི་སྐད་ཆ་མ་རེད། ང་ཚོ་དེ་འགན་འཁྱེར་མཁན་ཚང་མ་ལོག་བཀའ་སྤྱི་ཚང་མ་ལོག་གི་འཇོན་ཐང་ཅིག་ལ་བརྩི་དགོས་རེད། ང་ཚོའི་གི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཐུབ་པ་ཅིག་ལ་ངོས་འཛིན་བྱས་ནས། ད་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་སྤྱི་ཚོགས་ཁ་འཐོར་འགྲོ་གི་ཡོད་དུས་ཕྱི་རྒྱལ་ལ་སླེབས་བསྡད་མཁན་ཚོ་ག་ལེ་ག་ལེ་ཚུར་རུག་རུག་བཟོ་ཡ་གི་ལམ་ཁ་འདྲ་པོ་ག་འདྲས་འདུག་འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་རེད། ད་སྲིད་སྐྱོང་དེ་ནས་ཕར་ཨ་རི་འགྲོ་དགོས་ཡ་ཚོ་མ་འགྲོ་བ་བྱས་གཞིས་ཆགས་སྐོར་ར་རྒྱབ་དེ་འདྲ་བྱས་བསྡད་ཀྱི་འདུག་དེ་གང་ཡང་ཡོང་ཡ་ཡོད་མ་རེད། དེ་འདྲའི་དགོངས་པ་བཞེས་པ་ཡིན་ན་ཨ་ནི་ང་ཚོ་རྒྱ་ཆེ་ས་ནས་དགོངས་པ་བཞེས་ཐུབ་ཡ་དེ་དཔེ་མི་སྲིད་ཁག་པོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་དགོས་ཡ་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད། བོད་མིའི་སྒྲིག་འཛུགས་སྲ་བརྟན་གནས་པ་བྱེད་པ་ལ་ཨ་ནི་སྒྲིག་འཛུགས་དང་མི་མང་གི་འབྲེལ་ལམ་དེ་ཡག་པོ་དགོས་ཀྱི་ཡོད་རེད། མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་ཚོའི་སྒྲིག་འཛུགས་ཀྱིས་སྒྲུབ་ཐུབ་ཡ་ཅིག་ག་ཚོད་ཐུབ་ཅིག་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་མི་མང་གི་དགོས་མཁོ་ཡོད་པ་དེ་སྒྲིག་འཛུགས་ཀྱིས་སྒྲུབ་མ་ཐུབ་པ་ཡིན་ན་མི་མང་གིས་ཨ་ནི་སྒྲིག་འཛུགས་ལ་བརྩི་བཀུར་ཞུ་དགོས་ཡ་དང་ཆེ་མཐོང་སྤྲད་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་རེད་མ་རེད་ཟེར་ཡ་གི་བསམ་བློ་བཏང་ཡ་ཅིག་ང་ཚོའི་ལས་འགན་གཙོ་བོ་དེ་ཆབ་སྲིད་ཀྱི་ལས་འགན་རེད། འདི་རྣམ་པ་ཚོས་ད་རིང་འདིར་མང་པོ་ཅིག་གསུངས་པ་རེད། ང་ཚོས་དུས་རྒྱུན་དུ་ནས་མང་ཚོགས་ལ་ཞུ་བསྡད་ཀྱི་ཡོད། སྔས་མ་གྲོས་ཚོགས་ནང་ལ་ཞུས་མྱོང་བསམ་སོང་། སློབ་དཔོན་ཟམ་གདོང་རིན་པོ་ཆེས་འདི་སྐོར་ལ་བཀའ་སློབ་མང་པོ་གནང་ཡོད་རེད། ཡིན་པ་ཡིན་ནའི། ང་ཚོ་ས་གནས་ལ་ཕྱིན་པའི་སྐབས་ལ་ཡིན་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ལ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡིན་ནའི་མི་མང་གི་དགོས་མཁོ་དང་འབྲེལ་ནས་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གསུངས་ཡོང་གི་ཡོད་རེད་པ། དེ་ཚོས་ང་ཚོའི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་པ་དང་མཐུན་ནས་ང་ཚོ་ལས་ཀ་བྱེད་འགྲོ་གི་ཡོད་རེད། ང་ཚོས་ཀྱིས་མི་མང་དགོས་མཁོ་དང་མཐུན་པའི་གི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོས་ཞུ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་དེ་ལ་ཡ་དྲི་བ་ཆེ་ཤོས་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། བཀའ་ཤག་འདི་ལ་རང་ཁ་རང་གསོ་གི་སྲིད་ཇུས་ཡོད་མ་རེད། བསམ་བློ་ཡོད་མ་རེད། མཐོང་མ་སོང་། འདས་པའི་ལོ་གསུམ་ནང་མཉམ་དུ་ལས་ཀ་བྱས་པ་ཡིན། དེ་གསུང་གི་ཡོད་རེད། བཀའ་ཤག་གིས་མང་ཚོགས་ལ་སྐད་ཆ་བཤད་བཞག་པའི་ནང་ལོགས་ནས་ཨ་ནི་གསན་དགོས་ཡ་དེ་ག་དེ་མ་གསན་པ་བྱེད། མ་གསན་དགོས་ཡ་དེ་ག་དེ་གསན་བསྡད་པ་ཡིན་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཡོང་གི་མ་རེད་བ། ང་ཚོས་ཞུ་བསྡད་ཡོད། བཀའ་ཤག་འདི་གིས་རང་ཁ་རང་གསོ་འགྲོ་ཡ་གི་བསམ་བློ་འདི་ག་རེ་རེད་ཟེར་ན། ད་ལྟ་མི་མང་ནང་ལ་ཕྱིན་པའི་སྐབས་ལ་ཨ་ནི་མི་མང་གིས་འཛུགས་སྐྲུན་གྱི་དགོས་མཁོ་མང་པོ་ཞེ་པོ་ཞིག་བཏོན་ཡོང་གི་འདུག་ད་འཛུགས་སྐྲུན་གྱི་དགོས་མཁོ་ཟེར་དུས་ཙམ་པ་ལ་སྔས་མ་ནང་བཞིན་སྐད་ཆ་མ་རེད། དེང་སང་ལམ་ཁ་རྒྱབ་དགོས་ཀྱི་ཡོད་ནའི་སི་མེན་གྱི་ལམ་ཁ་རྒྱག་གི་ཡིན་ཟེར་གྱི་རེད། RCC་རྒྱག་གི་ཡིན་ཟེར་གྱི་རེད། སྔས་མ་གི་འགྲོ་སོང་དང་འདྲ་གི་ཡོད་མ་རེད། ཨ་ནི་ཁ་ནི་ཁ་མི་འདུག་དཔེར་ན་གཞིས་ལས་ཁང་འདྲ་བོ་ཕྱིན་པ་ཡིན་ནའི་ལས་ཁུངས་ཡག་པོ་མེད་པ་ཡིན་ན་དེ་དངུལ་མཉེས་པོ་འདྲ་བོ་ཞིག་འདུག་མགྲོན་ཁང་ཡག་པོ་ཅིག་མེད་པ་ཡིན་ནའི་དཀའ་ལས་ཁག་པོ་རེད་ཤག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་ཀྱི་ཡོད་རེད། ས་གནས་མགྲོན་ཁང་མེད་ས་དེ་ཚོ་དཀའ་ངལ་ག་འདྲ་ཡོད་མེད་གཟིགས་ཡོད་རེད་བ། དེ་ནང་བཞིན་བྱས་ནས་སློབ་གྲྭ་ཡིན་པ་ཡིན་ནའི་སློབ་གྲྭའི་གི་ཁང་པ་དེ་ཚོ་ལ་རྩིས་བཏང་ནས་བདག་པོ་རྒྱག་དགོས་ཀྱི་འདུག་རྒྱ་གར་གཞུང་གིས་རོགས་རམ་གནང་གི་ཡོད་རེད། དེ་ཡིན་ནའི་འཛིན་སྐྱོང་འཛུགས་སྐྲུན་གྱི་སྒང་ལ་རོགས་དངུལ་གནང་གི་ཡོད་མ་རེད། དེ་ང་ཚོ་ཐབས་ཤེས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྨན་ཁང་ཡིན་པ་ཡིན་ནའི་འདི་རྒྱབ་དགོས་ཀྱི་འདུག་མི་མང་གི་གྲོང་སྡེ་སོ་སོ་སོ་གི་སྤྱི་ཁང་ཡིན་པ་ཡིན་ནའི་རོགས་བྱེད་དགོས་ཀྱི་འདུག་མི་མང་གི་ཚོགས་ཁང་ཡིན་པ་ཡིན་ནའི་རོགས་བྱེད་དགོས་ཀྱི་འདུག་དེ་ཡིན་དུས་ད་ད་ལྟ་ང་ཚོ་ལོ་ལྔ་གི་འཆར་གཞི་ཚང་མ་ཡར་ཅིག་བསྡུས་བྱས། དེའི་ནང་ལོགས་ལ་འཛུགས་སྐྲུན་དངོས་གནས་དྲང་གནས་ཀྱི་དགོས་མཁོ་ག་རེ་རེད་འདུག་འདི་གས་དེ་ཡར་བྱས། འདིའི་སྒང་ལ་ད་ལྟ་གཞིས་སྤོ་ལས་གཞི་འདི་བཀའ་ཤག་སྐབས་16པ་འདིས་འགན་འཁྱེར་བ་རེད། ལྗིད་ཁོག་ལྗིད་པོ་རེད། ཡིན་པ་ཡིན་ནའི་ལྗིད་ཁོག་ལྗིད་པོ་ཡིན་པ་ཡིན་ནའི། ད་ལྷག་བསམ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། མ་བཟོད་ནས་ད་འདི་བྱེད་དགོས་ཀྱི་འདུག་བསམ་བྱས། གང་ལྟར་ཐབས་ཤེས་གང་ཡོང་ཅི་ཡོང་བྱས་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། རེད་བ། འདི་དགོས་མཁོ་མི་འདུག་གསུང་བ་ཡིན་ན་ཡག་ཤོས་རེད། བཀའ་ཤག་ལས་ཀ་ཉུང་རུ་འགྲོ་གི་རེད། འདི་འགན་འདི་གྲོས་ཚོགས་འཁྱེར་དགོས་རེད་མ་གཏོགས་གཅིག་གིས་བཀའ་ཤག་འཁྱེར་ཐུབ་ཀྱི་མ་རེད། ང་ཚོས་འདི་དགོས་ཀྱི་འདུག་ཟེར་ནས་ད་རིང་སྔོན་རྩིས་ལ་ཕུལ་གྱི་ཡོད་རེད། བཏང་ཐུབ་ཀྱི་ཡོད་ཟེར་ནས་ང་ཚོ་སྔོན་རྩིས་ལ་ཕུལ་གྱི་ཡོད་རེད། ཨ་ནི་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་འདི་དགོས་ཀྱི་མི་འདུག་གསུང་བ་ཡིན་ན། དེ་མང་ཚོགས་སུ་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན་འདི་འགན་དེ་ལན་དེ་གའི་གྲོས་ཚོགས་ནས་བཞེས་དགོས་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། བྱས་ཙང་བཀའ་ཤག་སྐབས་16པའི་ངོས་ནས་རང་ཁ་རང་གསོ་གི་ཁ་ཕྱོགས་ཟེར་ནས་བཤད་ཡོང་དུས། འབྱུང་འགྱུར་གྱི་ལོ་ཁ་ཤས་ཀྱི་ནང་ལོགས་ལ་བཀའ་ཤག་འདི་འགོ་བཙུགས་པ་ནས་ཕྱིན་ནས་ང་ཚོ་བསམ་བློ་ད་ག་རང་བཏང་པ་ཡིན། འབྱུང་འགྱུར་ལོ་ཁ་ཤས་ནང་ལོགས་ལ་འཛུགས་སྐྲུན་གྱི་ལས་ཀ་མང་ཆེ་བ་ཚར་བ་ཡིན་ན། ད་ང་ཚོ་འདམ་བག་གི་ཁང་པ་རྒྱག་གི་ཡོད་མ་རེད། ཐོག་ལ་རྩྭ་བཀབ་ཀྱི་ཡོད་མ་རེད། ང་ཚོ་ས་ཕག་སི་མེན་གྱི་ཁང་པ་རྒྱག་གི་ཡོད་རེད། ང་ཚོའི་འདམ་བག་ཁང་པ་ནང་ལ་བསྡད་ནས་སླེབས་ཚར་རྒྱུ་རེད། ཆུང་ཆུང་སྒང་ན། ལོ་རྟག་པར་རེ་ཞིག་འདམ་བག་དེ་བཟོ་བཅོས་འདྲ་རྒྱག་ནས་ལོ་20་30་ཁང་པ་འདང་གི་ཡོད་རེད། ད་ད་ལྟ་ས་ཕག་སི་མེན་གྱི་ཁང་པ་རྒྱག་གི་ཡོད་དུས་ཙམ་པ་ལོ་30་40་50་ཞིག་ད་འདང་དགོས་ཡག་གནས་སྟངས་ཅིག་རེད་བ། ད་ཁང་པ་གསར་པ་རྒྱག་ཚར་བ་དང་ཡང་ལྕགས་ཤོག་རྒྱག་དགོས་ཡོད། ཆུ་ཐིགས་པ་ཚོགས་ཀྱི་མི་འདུག་ཟེར་RCC་རྒྱབ་ཚར་བའི་རྗེས་ལ་ས་ཆ་མང་ཆེ་ཅིག་ལ་དེ་འདྲའི་ལབ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ། བཀའ་ཤག་གི་བསམ་བློ་དེ་འཛུགས་སྐྲུན་དེ་དང་པོ་མང་ཞིག་ཚར་བ་ཡིན་ན། ཨ་ནི་མ་འོངས་པ་རང་ཁ་རང་གསོ་འགྲོ་ཡ་ལམ་ཁ་དེ་སྟབས་བདེ་རུ་འགྲོ་གི་རེད། ག་རེ་བྱེད་ཟེར་ན། ཨ་ནི་འགྲོ་སོང་མང་ཆེ་བ་ཅིག་ཤེས་ཡོན་སྒང་ལ་འགྲོ་སོང་བཏང་དགོས་ཡ་ད་ང་ཚོ་རྒྱུན་ལྡན་གྱི་མ་བཏང་རང་བཏང་དེ། ཁོ་དགོས་ཟེར་དགོས་མེད་ཟེར་ས་ཡོད་མ་རེད། ད་ལྟ་ཡང་ང་ཚོ་བཀའ་འཁྲོལ་ཞུ་ཡ་དེ་ཨ་རིའི་རོགས་དངུལ་ཆད་པ་དེ་ནས་བཀའ་འཁྲོལ་ཞུ་ཡ་དེ་ཤེས་ཡོན་སྒང་ལ་འགྲོ་སོང་བཏང་ཡ་ཚོ་ང་ཚོ་བཞག་ཡོད་རེད། དེ་མི་དགོས་བསྡད་ཡ་དེ་ཤེས་རིག་ལས་ཁུངས་ཀྱིས་མར་གཅོག་ཆ་ཞུས་ཡོད་རེད། དེ་ཡིན་དུས་ཙམ་པ། འཛུགས་སྐྲུན་གྱི་ལས་གཞི་དེ་ཚར་བ་ཡིན་ན་ཨ་ནི་དེ་ནས་ཤེས་རིག་དང་འཕྲོད་བསྟེན་དང་ཆོས་རིག་དང་ནང་སྲིད་ཚོ་ལ་ད་ལོ་རྟག་པར་གྱི་འགྲོ་སོང་བཏང་དགོས་ཡ་ཅིག་མ་གཏོགས་ཞེ་པོ་ཅིག་གི་དངུལ་ཐབས་ཤེས་བྱེད་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་མ་རེད། ཁང་པ་བརྒྱབ་ཟིན་པ་དེ་གས་དེ་བདག་པོ་ཡག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་གས་དེ་ལ་ཡང་བཟོ་བཅོས་རྒྱབ་ཡ་ཚོན་རྩིས་ལོ་ཁ་ཤས་ཁ་ཤས་ཀྱི་རྗེས་ནས་ཏག་ཏག་བཏང་བ་འདྲ་བོ་བྱས་ན་ཨ་ནི་ཁང་པ་བདག་པོ་བརྒྱབ་པ་ཡིན་ན། ང་ཚོ་འདི་ག་དེ་ཡོང་གི་རེད། མི་གཞན་པ་རོགས་ཚོགས་ལ་ཞུ་དགོས་ཡིན་པ་ཡིན་ཞུ་བའི་སྐབས་ལ་ཡིན་ནའི་མི་ཉུང་རུ་འགྲོ་གི་འདུག་ད་ཁང་པ་མང་རུ་རྒྱག་དགོས་འདུག་ཟེར་ན་འགྲེལ་བཤད་དེ་འགྲོ་གི་མི་འདུག་འདི་ཁག་པོ་རེད་ཤག་ཨ་ནི་འཛུགས་སྐྲུན་གྱི་ལས་གཞི་ལ་རོགས་དངུལ་རག་གི་མེད་དུས་ད་ཐབས་ཤེས་གཞན་པ་གི་བརྒྱུད་ནས་བྱས་ནས་ག་འདྲས་བྱེད་དགོས་ཀྱི་འདུག་དེ་དངུལ་དེ་སྐོར་ར་ག་འདྲས་རྒྱག་དགོས་ཀྱི་འདུག་དེ་ག་ཚང་མ་ལོ་འཛིན་སྐྱོང་གི་གོ་བསྡུར་བྱས་བྱས་ཨ་ནི་ད་ལྟ་ལས་གཞི་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འདི་འདྲའི་གི་གནས་ཚད་ཅིག་ང་ཚོ་སླེབས་ཐུབ་པ་ཡིན་ན། ཨ་ནི་གཞུང་མང་འཛུགས་སྐྲུན་གྱི་ལས་གཞི་ཞེ་དྲག་བྱེད་མ་དགོས་ན་ཕྱི་ལ་ལག་པ་བརྐྱང་ཡ་དེ་ཉུང་རུ་འགྲོ་གི་རེད་པ། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། གཞིས་ཆགས་ལ་མ་གིར་བསྡད་པའི་ཉམས་མྱོང་དང་འབྲེལ་བའི་ཐོག་ནས་ང་རང་གཞིས་ཆགས་མི་གཅིག་ཡིན་པའི་སོང་ཙང་། ད་ལོ་མ་གིར་ཀེམ་གསུམ་པ་ལ་བསྡད་པ་ཡིན། ཀེམ་གསུམ་པ་ལ་བསྡད་པའི་སྐབས་དེ་ལ་ལམ་ཁ་བརྒྱབ་ཤག་ད་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྦེལ་ཀོབ་ཀྱི་ཀེམ་གསུམ་པ་རྫིག་ཤོས་ཆགས་བསྡད་ཡོད་རེད་ལབ་ན་ཕལ་ཆེར་ཆོག་ཡ་འདྲ་བོ་ཅིག་རེད་ཤག་ལམ་ཁ་འབུམ་138་ཀྱི་བརྒྱབ་ཤག་དེའི་ནང་ལོགས་ནས་ནང་སྲིད་ལས་ཁུངས་ནས་བཀའ་འཁྲོལ་དེ་འབུམ་15་ཅིག་རེད། དེའི་སྔོན་ལ་མི་མང་རང་གི་དངུལ་བསྡུས་ནས་མི་མང་གི་སྤྱི་ཁང་ཞིག་བརྒྱབ་ཡོད་རེད། འདི་ལ་འབུམ་80་ཐམ་པ་གཞིས་མི་དང་གཞིས་མི་ཟུར་པ་ཚོ་གི་དངུལ་བསྡུས་ནས་བརྒྱབ་ཡོད་རེད། ད་དེ་ངས་དཔེ་མཚོན་ཙམ་ཅིག་རེད་མ་གཏོགས་ཅིག་གི་གཞིས་ཆགས་མང་པོ་ནང་ལོགས་ལ་ཡང་ཨ་ནི་གཞིས་མི་ཟུར་པ་ཚོས་ཀྱི་དང་གཞིས་མི་ད་ལྟ་མ་གི་ལ་བཞུགས་མཁན་དེ་ཚོས་ཀྱི་མཉམ་རུབ་བྱས་བྱས་ཨ་ནི་སོ་སོ་སོའི་གྲོང་སྡེ་ནང་ལོགས་ལ་ཡར་རྒྱས་བཏང་དགོས་ཡ་གི་ལས་ཀ་དེ་མང་པོ་བྱེད་བསྡད་ཀྱི་འདུག་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ནའི་རོགས་པ་བྱེད་དགོས་ཀྱི་འདུག་ཟེར་ན་100%་ཐམ་པ་རོགས་པ་བྱེད་ཀྱི་ཡིན་ཟེར་ང་ཚོ་རྩ་བ་ཉིད་ནས་ཞུ་གི་མེད། ལམ་ཁ་ཞིག་རྒྱབ་ཀྱི་ཡོད་པ་ཡིན་ནའི་གཞིས་ཆགས་རྙིང་པ་ཡིན་ན་མི་མང་ང་རེད། འབུམ་15་ང་ཚོའི་འཆར་གཞི་ཡིན། གཞིས་ཆགས་གསར་པ་དང་ཀོ་ལི་གྷལ་དང་ཧུན་སུར་དང་མན་སྤར་དང་དེ་ཚོ་གྲངས་ཀ་ཡིན་པ་ཡིན་ན་གྲོང་སྡེ་ཆུང་ང་ཡིན་དུས་འབུམ་7་ང་ཚོ་ཕུལ་ཐུབ་ཀྱི་རེད། དེ་ནས་བོད་ཀྱི་ཐེབས་རྩ་ལྟེ་བ་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་ན་ཆང་སུ་དེ་བྱས་ཨ་ནི་མི་མང་ནས་བསྡུས་བྱས་འདུག་བྱས་ནས་ཁུངས་མང་པོ་ཅིག་ནས་མཉམ་རུབ་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་ང་རང་ཚོ་གང་འགྲོ་ཐུབ་ཡ་གི་ལམ་ཁ་ཅིག་འདུག་བ། དེ་ཡིན་དུས་ད་ད་ལྟ་ངས་ཞུ་ཡ་དེ་ག་རེ་ཟེར་ན་གྲོང་སྡེ་སོ་སོ་སོའི་གི་དགོས་མཁོ་དེ་གས་དེ་ཚང་མ་ལོ་གཞིས་མི་དང་གཞིས་མི་ཟུར་པའི་གི་འདི་སྒང་ལ་བོད་མི་སྒྲིག་འཛུགས་ཀྱི་རོགས་པ་ཕྲན་བུ་ཕྲན་བུ་བྱེད་དགོས་ཡ་དེ་གི་བྱས་ཚར་བ་ཡིན་ན་ཨ་ནི་གཞུང་མང་གཞིས་ཆགས་རང་ལ་འགྲོ་སོང་བཏང་དགོས་ཡ་ཞེ་དྲག་མི་འདུག་བ། ཨ་ནི་གཞིས་མི་ཟུར་པ་ཚོས་ཀྱི་གཞིས་ཆགས་སྤྱི་ལ་དཔེར་ན་རྒན་གསོ་ཁང་གི་འགྲོ་སོང་བཏང་ཡ་ལ་ཡ་གཞིས་མི་ཟུར་པའི་རོགས་པ་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད། ལས་གཞི་དེ་འདྲ་བཟོ་ནས། རེད་བ། ཨ་ནི་ས་གནས་ཀྱི་སྨན་ཁང་ལ་ཡ་འགྲོ་སོང་བཏང་ཡ་དེ་འདྲས་དེ་འདྲས་བྱུང་བ་ཡིན་ན་ཨ་ནི་ང་ཚོ་རང་ཁ་རང་གསོ་ཁ་ཕྱོགས་དེ་འགྲོ་གི་ཡོད་རེད། བཀའ་ཤག་སྐབས་སྔོན་མའི་གི་ལས་གཞི་གཅིག་རང་ཁ་རང་གསོ་གི་ལས་གཞི་གཅིག་དེ་ད་ལྟ་བཀའ་ཤག་འདི་གི་རྒྱུན་འཁྱོངས་བྱས་བསྡད་ཡ་དེ་ང་ཚོས་ཞུས་པ་ཡིན། དེའི་ནང་ལོགས་ལ་གཞིས་ཆགས་ཀྱི་ད་མགྲོན་ཁང་རྒྱབ་ཡ་དེ་འདྲས་གལ་སྲིད་ཡུལ་སྐོར་སྤྲོ་འཆམ་དང་དེ་འདྲས་ཀྱི་གོ་སྐབས་ཡོད་པ་ཡིན་ན་ཨ་ནི་གཞིས་ཆགས་ཚོ་ནང་མགྲོན་ཁང་རྒྱབ་བྱས་དེ་ནས་ཡོང་འབབ་ཅིག་བྱུང་བ་ཡིན་ན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་འགྲོ་སོང་དེ་དེ་ནས་བཏང་ཐུབ་ཡ། དེ་འདྲའི་བྱས་ནས་བསམ་བློ་བཏང་གི་ཡོད་རེད། གཞི་རིམ་ནས་བྱས་ནས་རྨང་གཞི་ནས་བྱས་ནས་བསམ་བློ་བཏང་རྒྱ་ཆེ་ས་ནས་བོད་མིའི་སྒྲིག་འཛུགས་ཀྱི་སྒྲུབ་དགོས་ཡ་དེ་ག་དེ་སྒྲུབ། འདུག་བྱས་ནས་བྱས་མ་གཏོགས་ཅིག་བཀའ་ཤག་དེ་གི་རང་ཁ་རང་གསོ་གི་བསམ་བློ་མ་བཏང་བ་དང་རང་ཁ་རང་གསོ་ཁ་ཕྱོགས་སུ་འགྲོ་ཡ་ལ་ཡ་ཨ་ནི་ཅིག་བང་མ་འགྲིག་པ་དང་དེ་འདྲའི་རྩ་བ་ཉིད་ནས་ཆགས་མེད། ད་དེ་མ་ཡིན་པའི་གི་དངོས་གནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ནང་ལོགས་ད་ལྟ་བཀའ་ཤག་གི་ལབ་བཞག་རྒྱུ་དེ་རང་ཁ་རང་གསོ་གི་ཐབས་ལམ་ཁོ་རང་རེད་མི་འདུག་དེ་ལས་དྲག་ག་དེ་འདྲ་ཅིག་ཡོད་ཟེར་ནས་གསུང་ཡ་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་འདི་ནང་ལ་གསུང་གནང་བ་ཡིན་ན་ཨ་ང་ཚོ་འདི་སྒང་ལ་གོ་བསྡུར་སྦྱང་བཤད་བྱས་ཆོག་གི་རེད། ཨ་ནི་ལས་གཞི་གི་ངོ་བོ་ཐོག་ནས་ག་འདྲ་བསྒྱུར་དགོས་དགོས་དེ་དེ་ཚོ་ལྟ་ཆོག་གི་རེད་བ། ད་ལྟ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁུར་བྱེད་མཁན་མང་པོ་འདུག་དེ་ཚོ་དཔེ་མི་སྲིད་ཡག་པོ་རེད། ཡིན་པ་ཡིན་ནའི་ཨ་ནི་ང་ཚོ་མ་འོངས་པ་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་ཁོ་རིམ་པས་རིམ་པས་བྱས་ནས་ད་ལྟ་ང་ཚོ་ཨ་རི་གི་འདི་ལས་མཐའ་ལ་སླེབས་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། མཐའ་ལ་སླེབས་པ་ཡིན་ནའི། ཏོག་ཙམ་ལྷིང་འཇགས་བྱུང་བ་ཡིན་ན་ད་དུང་ང་ཚོས་རེ་བ་རྒྱག་ས་མུ་མཐུད་ནས་ཡོད་བསམ་བསམ་ཅིག་སྒང་ནས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ཨ་ནི་འདིའི་རོགས་དངུལ་ཆད་པ་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དུ་བ་ཅིག་འཛུགས་སྐྲུན་གྱི་ལས་གཞི་དང་གཞིས་སྤོ་གི་ལས་གཞི་འདི་ཚོ་ལ་གནོད་སྐྱེལ་དགོས་ཡ་དང་དེ་འདྲའི་གང་ཡང་མེད་ཟེར་ནས་འདི་གསལ་པོ་དང་ནན་པོ་ཞེ་པོ་བྱས་ནས་ཞུ་གི་ཡིན། ད་དེ་ཚོ་མང་ཆེ་ཅིག་སྤྱི་ཡོངས་ཀྱི་དྲི་བ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དྲིས་བཞག་པའི་ནང་ལོགས་ནས་ད་ངས་སྙིང་བསྡུས་འདྲ་བོ་བྱས་བྱས། ཨ་ནི་སྙན་སེང་ཞུ་བའི་ཁུལ་ཡིན། ད་ལྟ་འདིའི་ནང་ལ་འདོད་པ་མ་ཁེངས་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་དུང་ཡིན་ནའི་ང་ཚོ་སྔོན་རྩིས་ཀྱི་དོན་ཚན་རེ་རེ་སྒང་ལ་ཕེབས་པའི་སྐབས་ལ་གཅོག་ཆའི་གྲོས་འཆར་རེ་རེ་རེ་སྐབས་ལ་ཡང་འགྲེལ་བཤད་ཞུ་དགོས་ཡ་དེ་ག་དེ་ང་ཚོ་དེའི་སྐབས་ལ་ཞུ་གི་ཡིན། ད་དེ་མ་ཡིན་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་རེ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 ་གི་གསུང་བྱ་ཕྱོགས་ཀྱི་ནང་དོན་དེ་ག་དེ་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་12་དང་ཕྱེད་ཀ་ཟིན་རན་གྱི་ཡོད་པའི་སོང་ཙང་ཉིན་གུང་རྒྱབ་ལ་ཡང་དུས་ཚོད་མུ་མཐུད་ནས་གནང་བ་ཡིན་ན་ཨ་ནི་དེའི་སྐོར་ལ་ དྲི་བ་དྲིས་པ་སོང་ཙང་ལན་མ་བརྒྱབ་པ་ཡིན་ན་ནི་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ལན་རྒྱག་ཡ་དེ་ཕར་ཞིབ་ཚགས་ཅིག་ཞུས་པ་ཡིན་ན་དྲི་བ་དྲི་མཁན་ལ་འདོད་པ་ཁེངས་པ་དང་མང་ཚོགས་ནང་ལ་གསན་མཁན་ཡོད་པ་ཡིན་ནའི་དེ་ཚོ་ལ་ཨ་ནི་གསལ་པོ་ཆགས་ཡ་གི་རེ་བ་འདུག་ཅེས་ཞུ་གི་ཡོད། ལགས། གསོལ་ཚིགས་ཀྱི་རྗེས་ལ་གནང་ན་ཨ་ནི།